གཉིས་པར་ཀུ་ལེ་རྣམ་གྲོལ་ཞེས། ཡིད་བདེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཕྱི་སྔར་ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་མཐར་ཕྱིན་ཤོག། བསྐལ་པ་བྱེ་བ་གསུམ་ཡིན་སུ། ཕྱི་བསྟན་འཛིན་གྱི་ཞུ་གྱུར་ཅིག། ཨ་ནི་ད་དོ་དགོང་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་བྱེད་ཡག་གི་སྔ་མའི་འཕྲོ་མཐུད་ནས་ངས་མུ་མཐུད་ནས་མར་ཨ་ནི་ནང་ཆོས་ངོ་སྤྲོད་དེ་མར་བྱེད་ཡག་ཡིན། དེ་བྱེད་དུས་ཙང་ནས་ཨ་ནི་ང་ཚོ་གཟའ་འཁོར་གཅིག་ལྷག་ཙམ་ཅིག་ལ་ད་ཐུག་ཡོད་མ་རེད། དེ་ནས་རྣམ་པ་ཚོ་ཚང་མས་སློབ་སྦྱོང་དེ་ཚོ་གང་ག་ཡག་པོ་ཆགས་ཡོད་པ་དང་། ཨ་ནི་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། དེ་ནས་ད་ལྟ་ལ་ག་རེ་ཟེར་དགོས་རེད། དེ་ང་ཚོ་དཔེ་ཁྲིད་བྱེད་ས་གི་ཝའི་ཕའི་གི་དེ་ང་ཚོ་ངའི་སྐད་ཆ་བཤད་ས་གི་དེ་ཁ་པར་དེ་ཨ་ནི་ད་ལྟ་ལས་ཀ་བྱེད་མཁན་དེ་ཁ་ཕྱེ་མི་འདུག། ད་ལྟ་བར་དུ་འགོར་སོང་། དེ་ནས་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་དང་པོ་ཞུ་ཡ་གཅིག་དེ་ག་རེ་འདུག་ཟེར་དུས་ཙང་ནས། ད་ཁ་སང་ང་ཚོ་ཉི་མ་ཁ་ཤས་ཤིག་གི་ནང་ལ་ཨ་ནི་ང་ཚོ་དཔེ་ཁྲིད་དེ་ཉི་མ་ཁ་ཤས་ཤིག་གི་མཚམས་བཞག་པ་རེད། དེ་ནས་མཚམས་བཞག་པའི་གི་དུས་ཚོད་དེ་གི་ནང་ལ་ཨ་ནི་ད་ལྟ་རྣམ་པ་ཚོ་གིས་ང་ཚོ་སྔས་མ་དཔེ་ཆ་ཁྲིད་བཞག་འཇོག་གི་འདི་ཚོ་གི་བགྲོ་གླེང་གི་སྒྲ་འཇུག་འདྲ་པོ་དེ་འདྲ་ངས་ཁ་ཤས་ཤིག་ག་རེ་ཟེར་དགོས་རེད། ཉན་པ་ཡིན། ཧ་ཅང་ཡག་པོ་འདུག། ཞེ་དྲག་ཡག་པོ་འདུག། ག་རེ་ཟེར་དགོས་རེད། དངོས་གནས་དེ་ཚོ་ཉན་པའི་གི་གནས་སྐབས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། སློབ་མ་སོ་སོའི་ངོས་ནས་དཔེ་ག་རེ་ཟེར་དགོས་རེད། དཔེ་གལ་ཆེ་དོན་ཆེ་ལ་བརྩི་ཡ་དང་། དེ་ནང་བཞིན་བྱས་ནས་ཧ་ཅང་གི་ང་ཚོ་དོན་སྙིང་ཆེན་པོའི་ཐོག་ནས་ཨ་ནི་ང་ཚོ་བགྲོ་གླེང་བྱེད་ཡ་དང་། ང་ཚོ་གི་སློབ་སྦྱོང་དེ་ལ་རེ་བ་ཆེན་པོ་རྒྱག་གི་ཡོད་པའི་རྣམ་པ་འདྲ་པོ་དེ་ངས་གསལ་པོ་ཞིག་མཐོང་སོང་། དེ་འདྲ་ཡིན་ཙང་གོ་སྐབས་འདི་བརྒྱུད་ནས་ཨ་ནི་ཚང་མ་ལ་དེ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ག་རེ་ཞུ་སྙིང་འདོད་སོང་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། རེད་དེ་ཡིན་ན་ཡང་ད་གནས་ཚུལ་ཡང་ཕྱོགས་གཅིག་ནས་ཞུ་དགོས་ཡ་གཅིག་ག་རེ་འདུག་ཟེར་ན། ང་ད་ལྟ་འདི་ང་ཚོ་ད་ལྟ་འདི་གི་དྲ་ལམ་སློབ་ཁྲིད་བྱེད་མཁན་འདི་གི་དགེ་རྒན་ཡིན་པའི་སྐད་ཆ་རེད། དེ་འདྲ་ཡིན་དུས་ཙང་ནས་ངས་འདི་ནང་སྐད་ཆ་བཤད་བཞག་དེ་གས་དེ། སྐད་ཆ་གང་ཅི་ཅིག་བཤད་པ་ཡིན་ན་ཡང་། སོ་སོ་གི་ག་རེ་ཟེར་དགོས་རེད། ད་འགན་ཁུར་ཡོད་པའི་ཐོག་ནས། དཔེར་ན་ཆ་བཞག་ན་འདི་ནང་སྐད་ཆ་བཤད་བཞག་དེ་གས་དེ་ངས་ཡང་ད་གཞུང་ལུགས་དང་མི་མཐུན་པ་དང་། ཡང་ཅིག་གཞུང་ལུགས་དང་འབྲེལ་བ་མེད་འཇོག། ཁུངས་མེད་ལུང་མེད། དེ་འདྲའི་གི་སྐད་ཆ་དེ་འདི་ནང་ལ་ཚིག་གཅིག་ཞུ་གི་མེད། དེ་ཞུ་ཕོད་གི་མ་རེད། དེ་བཤད་ན། དེ་ནི་དངོས་གནས་དགེ་བའི་བཤེས་གཉེན་དགེ་རྒན་ཚད་ལྡན་གཅིག་གི་ག་རེ་ཟེར་དགོས་རེད། ད་ང་ཚོ་འོས་ཆོས་དེ་མ་ཚང་བ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ངས་འདི་ནང་ལ་ད་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་སྐད་ཆ་ཡིན་ན་འདྲ། ཨ་ནི་ནང་ཆོས་ངོ་སྤྲོད་མ་ཡིན་པའི་གི་ང་ཚོ་ག་རེ་ཟེར་དགོས་རེད། ད་རིགས་ལམ་སློབ་ཚན་གྱི་སྐད་ཆ་ཡིན་ན་འདྲ། སྔ་ཕྱི་བར་གསུམ་ལ་འདུག་སེ་བྱས་ནས་ངས་སྐད་ཆ་བཤད་བཞག་དེ་གས་དེ། ཨ་ནི་སོ་སོ་ངོས་ནས་དཔེ་གཟབ་གཟབ་བྱས། དེ་ནས་ག་རེ་ཟེར་དགོས་རེད། དཔེ་ཆ་དང་མཐུན་པ། གཞུང་ལུགས་དང་མཐུན་པ། དེ་འདྲ་ཅིག་གི་ཐོག་ནས་བཀའ་མོལ་ཞུ་གི་ཡོད་ཟེར། དེ་དང་པོ་ཅིག་ཞུ་ན། དེ་འདྲ་ཡིན་ཙང་ཨ་ནི་སྤྱིར་བཏང་གི་ང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་དགེ་རྒན་ཐེབས་ཆག་དེ་ཚོ་དང་ཕར་བཞག་ཤོག། སངས་རྒྱས་རང་གི་གསུང་ལ་ཡང་བརྟག་དཔྱད་བཏང་ཤོག། ངས་གསུངས་པ་དེ། ངས་གསུངས་པའི་རྒྱུ་མཚན་དེ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། ངེས་པར་དུ་ཁོ་བརྟག་དཔྱད་ནན་པོ་བྱེད་དགོས་རེད་ཅེས་གསུངས་པ་རེད། ད་སངས་རྒྱས་ཀྱི་གསུང་བྱང་ཆུབ་དེ་གས་དེ་ལ་སངས་རྒྱས་རང་གི་ངོས་ནས། ང་སངས་རྒྱས་ཡིན་པའི་རྒྱུ་མཚན་གཅིག་གིས་ཁྱོད་རང་ཚོ་ཡིད་ཆེས་བྱེད་མི་དགོས། ངེས་པར་དུ་ཨ་ནི་བརྟག་དཔྱད་གཏོང་ནས། དེ་དངོས་པོའི་གནས་ཚད་དང་མཐུན་ཡོད་པ་ཅིག་ཡིན་ན་དང་ལེན་བྱེད་ཤོག། དངོས་པོའི་གནས་ཚད་དང་མི་མཐུན་པ་ཅིག་ཡིན་ན་དང་ལེན་བྱེད་དགོས་མ་རེད་ཅེས་དེ་གསུངས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་སངས་རྒྱས་ཀྱི་རྗེས་སུ་འཇུག་པའི་གི་ད་སློབ་མ་ཡིན་དུས་ཙང་ནས་ང་དགེ་རྒན་ངོས་ནས་ཡིན་ན་ཡང་སྐད་ཆ་བཤད་བཞག་དེ་གི་དེ་ལ་སློབ་མ་ཚོ་གིས་བརྟག་དཔྱད་ངེས་པར་དུ་བྱེད་དགོས་རེད། གཞི་ཚ་བའི་ཐོག་ནས་ཨ་ནི་རེད་འདུག་ཡས་རེད་མི་འདུག་ཡས་ཟེར་ན་བརྟག་དཔྱད་ངེས་པར་དུ་བྱེད་དགོས་རེད་ཟེར། དེ་དང་པོ་ཞུ་ཡ་གཅིག་རེད། རེད་དེ་ཡིན་ན་ཡང་། ཡང་ག་རེ་ཟེར་དགོས་རེད། འདི་ནང་ནས་ག་རེ་ཟེར་དགོས་རེད། དེ་སློབ་མ་ཡིན་ན་འདྲ། དེ་འདྲའི་གི་ང་ཚོ་ཕར་ཚུར་བགྲོ་གླེང་བྱེད་མཁན་གྱི་རིགས་གཅིག་གིས། དཔེར་ན་ཆ་བཞག་ན། ད་ལྟ་དགེ་རྒན་གྱིས་བཤད་བཞག་འགྲོ་དེ་གས་དེ་ཡང་ཁོ་གཞུང་དང་མཐུན་གྱི་མི་འདུག། གཞུང་ནང་ལ་གཞན་པ་ཅིག་བཤད་བཞག། ཨ་ནི་རྒན་ལགས་ཀྱིས་སྐད་ཆ་གཞན་པ་ཅིག་བཤད་ཀྱི་འདུག། གཞུང་ནང་ལ་ཡང་གཞན་པ་ཅིག་རེད་ཤག། རྒན་ལགས་སྐད་ཆ་གཞན་པ་ཅིག་བཤད་ཀྱི་འདུག། དེ་འདྲ་ཡང་ངས་གོ་ཐོས་ལ། ཏོག་ཙམ་ཏོག་ཙམ་དེ་འདྲ་ཡོང་གི་ཡོད་ས་རེད། དེ་འདྲ་ཡོང་པའི་གནས་སྐབས་དེ་ལའང་སློབ་མ་ཚོ་ངོས་ནས་བགྲོ་གླེང་བྱེད་མཁན་གྱི་སློབ་མ་ཚོ་ངོས་ནས། གལ་སྲིད་ཨ་ནི་ངས་ཡང་ད་འདི་ནང་སྐད་ཆ་བཤད་བཞག་འགྲོ་དེ་གས་དེ། ང་ཚོ་མདོ་དང་མི་མཐུན་པ་དང་། ཨ་ནི་སངས་རྒྱས་ཀྱི་གསུང་རབ་དང་མི་མཐུན་པ་དང་། བསྟན་བཅོས་ཚད་ལྡན་དེ་གས་དེ་དང་མི་མཐུན་པ། དེ་འདྲའི་གལ་སྲིད་ངེས་པར་དུ་གཞུང་ལུགས་ནང་ལ་ཡོད་པ་ཡིན་ན། འདི་དགེ་རྒན་གྱིས་བཤད་བཞག་འགྲོ་དེ་འགྲིག་གི་མི་འདུག། གཞུང་གཅིག་དང་འགལ་གྱི་འདུག་ཟེར་ནས་དེ་སྐད་ཆ་དེ་ལ་ཆ་མ་བཞག་པ་བྱས། ངེས་པར་དུ་དེ་དཔེ་ཆ་དེ་གཞུང་ག་བ་ནང་ལ་འདུག། ག་འདྲས་སེ་འདུག། དེ་གཞུང་ལུགས་དེ་ངེས་པར་དུ་ཁོ་གཞུང་ལུགས་དེ་ཇི་མ་ཇི་བཞིན་ཁོ་པར་རྒྱག་ནས། ཡང་མིན་ན་གཞུང་ལུགས་དེ་ནང་ཡོད་བསྡད་པ་དེ་གས་དེ། ཤོག་གྲངས་དང་ཨང་གྲངས་དང་པོད་དང་བཅས་པ་ཚང་མ་ཨ་ནི་བཀོད་ནས་ང་རང་ཚོར་ཚིག་བཏང་རོགས་གྱིས། དེ་ངེས་པར་དུ་ཞུ་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། གལ་སྲིད་དེ་འདྲའི་དོན་པ་ཡིན་ན། ངས་སྐད་ཆ་བཤད་དུས་ནོར་བསྡད་པ་ཡོད་འགྲོ། ནོར་བསྡད་ཡོད་པ་འདྲ་པོ་དེ་འདྲའི་དོན་པ་ཡིན་ན་ངས་ངེས་ལས་དགག་བྱ་རྒྱག་ནས་ཀྱང་གདོང་ལེན་བྱེད་ཀྱི་རེད་དེ། དགེ་རྒན་གཅིག་གི་ངོས་ནས་སོ་སོའི་ནོར་འཁྲུལ་དེ་གདོང་ལེན་བྱེད་ཡག་གི་དེ་ནི་ག་རེ་ཟེར་དགོས་རེད། བློ་ཁོག་དེ་དགོས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་རིགས་གཅིག་གི་དེ་འདྲས་མ་ཡིན་པ། ཨ་ནི། དགེ་རྒན་གྱིས་བཤད་བཞིན་དུ་རེད་མི་འདུག་ག་ཟེར་ན་དཔེ་ཆ་གཅིག་ནང་གཅིག་ཡོད་རེད་གཉིས་ཡོད་རེད་ཟེར་ནས་སྟོན་རྒྱུ་ནི་མེད་དེ་ངས། དེ་འདྲའི་གི་སྐད་ཆ་བཤད་བསྡད་དུས་ཙང་ནས་ཨ་ནི་དེ་གི་རྐྱེན་གཅིག་ག་རེ་བཟོ་གི་འདུག་ཟེར་ན། ང་རང་ཚོ་དྲ་ལམ་ནང་ལ་ཞུགས་བསྡད་མཁན་གྱི་སློབ་མ་དེ་གི་དེ་གི་སེམས་ནང་ལ་ཨ་ནི་བག་ཆགས་ངན་པ་ཅིག་དཔེ་ཆ་བཞག་ན་སློབ་མ་གཉིས་ཀྱིས་ལས་དང་པོ་ང་ཚོ་ད་འདི་ནང་ལ་དཔེ་ཆ་སྦྱང་མཁན་མང་པོ་ཅིག་ལས་དང་པོ་བའི་གང་ཟག་དང་པོ་དང་པོ་འགོ་བཙུགས་ནས་སྦྱང་མཁན་ཡིན་དུས་ཙང་ནས་དགེ་རྒན་ལ་ཡིད་ཆེས་ཡོད་རེད། དེ་འདྲའི་ཡིན་དུས་ཙང་ནས་ཡང་ཅིག་ང་རང་ཚོ་དགེ་རྒན་གྱིས་བཤད་བཞག་འཇོག་གི་ནང་ཆོས་ངོ་སྤྲོད་བྱེད་བཞག་འཇོག་དེ་ག་ཞུ་མ་ཞུ་བཤད་གི་མེད་འགྲོ། ཁོ་རང་གིས་ག་ཞུ་མ་ཞུ་བྱས་ནས་དཔེ་ཆ་དང་མི་མཐུན་པ་བྱས་ནས་ག་ཞུ་མ་ཞུ་བཤད་གི་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲའི་ཅིག་གི་ཐོག་ནས་ཡང་བསམ་བློ་འཁོར་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་འདྲའི་ཡིན་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། གལ་སྲིད་དེ་འདྲའི་ཉི་མ་དེ་རིང་ནས་བཟུང་སྟེ་བགྲོ་གླེང་བྱེད་པའི་གནས་སྐབས་ཡིན་ན་འདྲ་དེ་འདྲའི་ག་རེ་ཟེར་དགོས་རེད། ཅིག་དགེ་རྒན་གྱིས་བཤད་བཞིན་ཡོད་དེ་དཔེ་ཆ་འདི་དང་འགྲིག་གི་མི་འདུག་འགལ་འདུག་གི་འདུག་ཟེར་ཡ་དེ་འདྲའི་གི་དཔེ་ཆ་གཅིག་ནས་ཡོད་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་དེ་ཡོད་རེད་ཟེར་ནས་དེ་ལ་ཆ་མ་བཞག་པ་བྱས། དེ་དཔེ་ཆ་དེ་ངེས་པར་དུ་པོད་ཤོག་གྲངས་ཨང་གྲངས་དང་བཅས་པ་ཚང་མ་ཨ་ནི་ཚུར་པར་བརྒྱབ་ནས་བསྐུར་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་དེ་ཁོས་བཤད་བཞིན་འགྲོ་དེ་དངོས་གནས་དགེ་རྒན་གྱིས་བཤད་བཞིན་འགྲོ་དེ་དང་མ་འདྲ་བ་ཞིག་རེད་འདུག་གས་རེད་མི་འདུག་གས། ང་ཚོ་ཁྱོད་ཚོ་ངོས་ནས་ལྟ་ན་ཡང་ཚོད་དཔག་བྱེད་ཐུབ་ཀྱི་རེད་ལ། ཨ་ནི་གལ་སྲིད་དེ་འདྲའི་ཚོད་དཔག་བྱེད་མ་ཐུབ་པ་ཡིན་ན་ཡང་ངའི་རྩར་ཚུར་བཏང་པ་ཡིན་ན་ཨ་ནི་ངས་བལྟས་བྱས་ཨ་ནི་ཡང་ང་རང་ཚོ་གོ་བརྡ་བསྐྱར་དུ་ཡོང་ཐུབ་ཀྱི་རེད་ཟེར། དེ་ངེས་པར་དུ་བྱེད་དགོས་ཀྱི་འདུག་མ་གཏོགས་དེ་མ་བྱས་ན་ཡང་རྐྱེན་ཏོག་ཙམ་འདུག་དེ་ངས་གཅིག་ཞུ་ཡ་ཡིན་ད་རིང་དེ། དེ་གནད་འགག་གཅིག་ཡིན། དེ་ནས་ད་ཕྱོགས་གཞན་པ་གཅིག་ནས་ཞུ་དགོས་ཡ་ག་རེ་འདུག་ཟེར་ན། ངེད་ཀྱིས་ད་ལྟ་ང་ཚོ་སྐྱེ་བ་སྔ་ཕྱི་ངོ་སྤྲོད་པའི་བརྒྱུད་རིམ་དེ་གི་ནང་ལ་ངས་འཆར་གཞི་བྱས་པ་ཡིན་ན། ཨ་ནི་ང་ཚོ་ཕྱི་ནས་མར་བར་དོ་ལ་འགྲོ་ས་དེ་མ་གཏོགས་ཅིག་གིས་བར་དོ་ནས་མར་ཨ་ནི་ཚེ་ཕྱི་མ་ལ་མར་ཨ་ནི་ང་ཚོ་སྐྱེ་བ་ལེན་ཚུལ་གྱི་མར་བརྒྱུད་རིམ་ཅིག་ཡོད་རེད་བ། དེ་སྐྱེ་བ་སྔ་ཕྱི་ཁོ་རང་རང་གི་རྣམ་གཞག་མགོ་ལ་ཕར་འགྲོ་བ་མ་གཏོགས་ཅིག་གིས། ཅིག་ཕ་མའི་མངལ་ལ་ག་འདྲ་བྱས་ནས་སྐྱེ་བ་ལེན་གྱི་རེད། དེའི་སྐད་ཆ་དེ་ཁ་སང་སྔས་མ་བྱས་ན། དེའི་ཞིབ་ཚགས་ཀྱི་ཐོག་ནས་ཞུ་ཡག་གི་འཆར་གཞི་མེད། ང་ཚོ་སྐྱེ་བ་སྔ་ཕྱི་རང་དངོས་གཞི་དེ་འགོ་བཙུགས་པ་མ་གཏོགས་དེ་མེད། ཡིན་ན་ཡང་། ཨ་ནི་ཁ་སང་ཁ་ཉིན་ད་ལྟ་ང་ཚོ་ད་ལྟ་དེ་ང་ཚོ་དྲ་ལམ་གྱི་ང་ཚོ་ཕྱག་ལས་གནང་མཁན་གྱི་རྣམ་པ་ཚོ་གིས་ང་ལ་སྒྲ་འཇུག་གི་ད་ལྟ་ང་ཚོ་སློབ་མ་ཚོ་བགྲོ་གླེང་བྱས་བཞག་འགྲོ་གི་སྒྲ་འཇུག་གཅིག་གཉིས་ཙམ་ཅིག་ང་ལ་བསྐུར་སོང་། འདི་ངས་ཆ་ཚང་དུ་ཉན་ཡ་མ་ཤོད་དེ་ཏོག་ཙམ་ཏོག་ཙམ་ཉན་པའི་བརྒྱུད་རིམ་གྱི་ནང་ལ་བྱས་ཙང་། དེ་ལས་ལྟ་འོང་དུས་ཙང་ནས་ད་ང་ཚོ་ཕྱི་ནས་བར་དོ་འགྲོ་ས་དང་། བར་དོ་ནས་ཕ་གི་ང་ཚོ་ཅིག་སྐྱེ་བ་ལེན་ཚུལ་སྐོར་ཅིག་ཡོད་རེད་བ། དེའི་རྣམ་གཞག་དེ་ཡང་ཏོག་ཙམ་ཅིག་མ་ཞུས་པ་ཡིན་ན། དཔེར་ན་ཕ་མའི་མངལ་ལ་ག་འདྲ་སེ་ཕར་འཇུག་གི་རེད། དེའི་རྣམ་གཞག་དེ་ཏོག་ཙམ་ཅིག་མ་ཞུས་པ་ཡིན་ན་ཨ་ནི་མ་འགྲིག་པ་འདྲ་པོ་ཅིག་ཆ་མ་ཚང་བ་འདྲ་པོ་ཅིག་བྱས་ཙང་ཁོང་ཚོ་གིས་དེའི་ཐོག་ལ་བགྲོ་གླེང་མང་པོ་བྱེད་ཀྱི་ཡོད་པ་དང་། འགའ་ཞིག་གིས་བགྲོ་གླེང་བྱེད་པའི་བརྒྱུད་རིམ་གྱི་ཁྲོད་ལ་ཏོག་ཙམ་ཅིག་ཡང་གོ་ནོར་ཐེབས་ཡ་དང་། ཡང་ད་ལྟ་ངེད་ཀྱིས་དེའི་ཐོག་ལ་ཞིབ་ཚགས་པོ་ཞུས་མེད་དུས་ཙང་ནས་ཡང་། དེའི་ཐོག་ལ་མགོ་མ་ཚོས་ཡ་འདྲ་པོ་དེ་འདྲའི་གི་རྣམ་པ་ཞིག་ཡོད་དུས་སྐབས་ལ་ང་ཚོ་འདི་དུས་ཚོད་ཏོག་ཙམ་ཅིག་ལེན་བྱས་ཨ་ནི་ངས་དེའི་ཐོག་ལ་ཨ་ནི་ཏོག་ཙམ་ཞུ་ཡ་ཡིན། བར་དོ་ནས་ཕ་གི་སྐྱེ་སྲིད་དེ་ཕར་མྱོང་ཚོར་སྦྱངས་ནས་སྐྱེ་གནས་ལ་ཕར་མྱོང་ཚོར་བརྒྱུད་ནས་ག་འདྲ་ག་འདྲ་འགྲོ་གི་རེད་ཟེར་དེ་སྐད་ཆ་དེ་འདི་ཞུ་ཡ་ཡིན། ཁ་སང་ང་ཚོ་བར་དོ་སྐད་ཆ་དེ་བཤད་ཡོང་དུས་ཙང་ནས། ད་བར་དོ་གི་སྐད་ཆ་བཤད་དུས་ཙང་ནས་ག་རེ་ཟེར་དགོས་རེད། དེ་ལ་གྲུབ་མཐའི་ཁྱད་པར་ཏོག་ཙམ་ཡོད་རེད། དཔེར་ན། ང་ཚོ་བྱེ་བྲག་སྨྲ་བའི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། བྱེ་བྲག་སྨྲ་བའི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ནི་བྱེ་བྲག་སྨྲ་བའི་ལུགས་བྱས་ན། དཔེར་ན་ལྷ་ཡི། མི་ཡི་བར་དོ་འདྲ་བོ་ཅིག་ལ་སྐྱེ་བ་ལེན་ཚར་མཁན་ཅིག་ཡིན་ན། མི་ཡི་བར་དོ་འདྲ་བོ་ཅིག་ལ་སྐྱེ་བ་ལེན་ཚར་མཁན་ཅིག་ཡིན་ན། ཨ་ནི་གང་ཟག་གི་རིགས་གཅིག་བར་དོ་གི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དེ་འདྲ་ཡོད་རེད། ད་ཁོ་བར་དོ་གི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡིན་ན། བར་དོ་བ་དེ་འཆི་སོང་ན། ཁོ་ནི་ལྷག་མེད་ལ་རེད་བ། བར་དོ་བ་དེ་འཆི་སོང་ན་ལྷག་མེད་མྱ་ངན་ལས་འདས་འགྲོ་གི་རེད་མ་གཏོགས། ཨ་ནི་བར་དོ་བ་དེ་འཆི་ཚར་བའི་རྗེས་ལ་ཡོངས་རྫོགས་ཀྱི་ཨ་ནི་སྐྱེ་གནས་བཞི་པོ་གང་རུང་གཅིག་ལ་ང་ཚོ་འཁོར་བའི་གནས་ལ་སྐྱེ་བ་ལེན་པ་དེ་ཡོང་གི་མ་རེད། དེ་མ་གཏོགས་གཅིག་གི་ག་རེ་ཟེར་དགོས་རེད། བར་དོ་གི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་དེ་འདྲས་མ་ཡིན་ན། དཔེར་ན་ལྷ་ཡི་བར་དོ་འདྲ་བོ་གཅིག་ལ་སྐྱེ་བ་ལེན་ཚར་དུས། ཁོ་སྐྱེ་བ་རྗེས་མ་གཅིག་ལེན་རྒྱུ་ཡོད་ན་ངེས་པར་དུ་ལྷ་ཡི་སྐྱེ་གནས་ནང་ལ། ལྷ་ཡི་སྐྱེ་གནས་ནང་ལ་སྐྱེ་བ་ལེན་དགོས་རེད། མི་ཡི་བར་དོ་ལ་སྐྱེ་བ་ལེན་ཚར་བའི་རྗེས་ལ། མི་ཡི་བར་དོ་གི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཡིན་ན་གནས་ཚུལ་ལོགས་ཀ་རེད། དེ་བར་དོ་བ་དེ་འཆི་ནས་སྐྱེ་བ་ལེན་རྒྱུ་གང་ཡང་ཡོད་མ་རེད། ཁོ་ལྷག་མེད་མྱ་ངན་ལས་འདས་འགྲོ་གི་རེད། དེ་མ་གཏོགས་པའི་ཁོ་མི་ཡི་བར་དོ་ལ་སྐྱེ་བ་ལེན་ཚར་སོང་ན་ངེས་པར་དུ་མི་ཡི་སྐྱེ་གནས་ལ། མི་ཡི་སྐྱེ་སྲིད་ལ་མར་སྐྱེ་བ་ལེན་ནས་འགྲོ་དགོས་ཀྱི་རེད། ལྷ་ཡི་བར་དོ་ལ་སྐྱེ་བ་ལེན་ཚར་བའི་གཞུག་གུ་ནས་ངེས་པར་དུ་དེའི་གཞུག་གུ་དེ་ལ་ལྷ་ཡི་སྐྱེ་སྲིད་ལ་སྐྱེ་བ་ལེན་ནས་འགྲོ་དགོས་ཀྱི་རེད་མ་གཏོགས། ལྷ་ཡི་བར་དོ་ནས་ཡང་ང་ཚོ། དཔེར་ན་མི་ཡི་བར་དོ་ནས་ལྷ་ཡི་བར་དོ་ལ་འགྲོ་ཡ་དེ་འདྲའི་རྩ་ནས་ཡོད་མ་རེད། ལྷ་ཡི་བར་དོ་ནས་ཚུར་ལྷ་ཡི་སྐྱེ་སྲིད་ལ་མ་འགྲོ་བ་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། མི་ཡི་སྐྱེ་སྲིད་ལ་ཚུར་ཡོང་ཡ་འདུག་དེ་འདྲའི་རྩ་ནས་ཡོད་མ་རེད། དེ་བྱེ་བྲག་སྨྲ་བའི་སྐད་ཆ་ཡིན། བར་སྲིད་ཀྱི་རྟེན་ལ་ད་ལྟ་ང་ཚོ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཅིག་ཡོད་རེད་བ། བར་སྲིད་ཀྱི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་དེ་དག་ལྷག་བཅས་དགྲ་བཅོམ་རེད། ལྷག་མེད་དགྲ་བཅོམ་མ་རེད། ཡིན་ན་ཡང་བར་སྲིད་ཀྱི་རྟེན་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བའི་རྗེས་ལ་བར་སྲིད་པ་དེ་འཆི་འགྲོ་དུས། ད་ལྷག་མེད་མྱང་འདས་ མྱ་ངན་ལས་འདས་འགྲོ་གི་རེད་བ། ལྷག་མེད་མྱ་ངན་ལས་འདས་འགྲོ་གི་རེད་མ་གཏོགས་བར་སྲིད་པ་དེ་འཆི་ནི་རེད་ད། འཆི་ཚར་བའི་རྗེས་ལ་གཞི་ནས་ལྷག་མེད་མྱ་ངན་ལས་འདས་འགྲོ་གི་རེད་མ་གཏོགས་ཡོངས་རྫོགས་ཚེ་ཕྱི་མ་ལ་འཁོར་བའི་གི་སྐྱེ་སྲིད་ལ་སྐྱེ་བ་ལེན་པ་དེ་འདྲ་ཡོད་མ་རེད། འཁོར་བའི་སྐྱེ་གནས་ལ་ང་ཚོ་མངལ་སྐྱེས་རྫུས་སྐྱེས་སྒོང་སྐྱེས་དྲོད་སྐྱེས་ཟེར་ཡ་དེ་འདྲའི་གི་འཁོར་བའི་གནས་ལ་སྐྱེ་བ་ལེན་པ་དེ་འདྲ་ཡོད་མ་རེད། དེ་མ་གཏོགས་པའི་གི་ནི་མི་ཡི་བར་དོ་ཡིན་ན། ནི་མི་ཡི་བར་དོ་གྲུབ་ཚར་བའི་རྗེས་ལ་ངེས་པར་དུ་མི་ཡི་སྐྱེ་སྲིད་ལ་མར་འགྲོ་དགོས་རེད། ལྷ་ཡི་བར་དོ་འདྲ་པོ་བྱས་ན་ལྷ་ཡི་བར་དོ་ལ་གྲུབ་ཚར་བའི་རྗེས་ལ་ལྷ་ཡི་སྐྱེ་སྲིད་ལ་འགྲོ་དགོས་རེད། བར་དོ་གི་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་ཁོ་རང་ལྷག་བཅས་དགྲ་བཅོམ་རེད། ཡིན་ན་ཡང་དེའི་བར་དོ་བ་དེ་ལྷག་བཅས་དགྲ་བཅོམ་བྱས་ནས་དེ་འཆི་སོང་ན། ཡོངས་རྫོགས་ཁོ་ག་རེ་ཟེར་དགོས་རེད། བར་སྲིད་པ་དེ་འཆི་སོང་ན་སྐྱེ་བ་ཕྱི་མ་ལ་ནི་ཡོངས་རྫོགས་སྐྱེ་སྲིད་ལ་འགྲོ་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་ལྷག་མེད་ཆགས་འགྲོ་གི་རེད་བ། འཆི་ཚར་ན། འོ་འདི་སྐད་ཆ་བཤད་དགོས་རེད། ད་ད་ལྟ་སྐད་ཆ་བཤད་བསྡད་པ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་གཅིག་པ་ཡིན། དེ་དང་པོ་དེ་བཤད། ད་སེམས་ཙམ་པ་ཡན་ཆད་བྱས་ན་དེ་འདྲས་མ་རེད། ཡང་གང་ཟག་རིགས་འགའ་ཤས་རེད་ད། ད་སྲིད་མཐའ་ཚོ་རེད་དེ། གང་ཟག་རིགས་འགའ་ཤས། དཔེར་ན་མི་ཡི་བར་དོ་ལ་སྐྱེ་བ་ལེན་ཚར་བ། མི་ཡི་བར་དོ་ལ་སྐྱེ་བ་ལེན་ཚར་དུས་ཙམ་ནས་གང་ཟག་རིགས་འགའ་ཤས་དེ་མི་ཡི་བར་དོ་ནས་མི་ཡི་སྐྱེ་སྲིད་ལ་ཕར་མ་འགྲོ་བ་བྱས་ནས། མི་ཡི་བར་དོ་སྐྱེ་བ་ལེན་ཚར་བའི་རྗེས་ལ་བར་དོ་བ་དེ་འཆི་ནས། ཡང་ལྷ་ཡི་བར་དོ་ལ་འགྲོ་བ་དེ་འདྲ་ཡོད་རེད། བར་དོ་བ་དེ་འཆི་ནས། དངོས་གནས་བྱས་ན་བར་དོ་མི་ཡི་བར་དོ་བ་དེ་འཆི་སོང་ན། ད་ཕོ་ཨ་མ་འདྲ་པོ་ཅིག་ལ་སྐྱེ་བ་ལེན་མཁན་བྱས་ན་ཨ་མའི་མངལ་ལ་ཕར་འཇུག་དགོས་རེད་བ། དེ་མ་འཇུག་པ་བྱས། དེ་མ་འཇུག་པ་བྱས་ནས་ཨ་ནི་ཁོ་ལྷ་ཡི་བར་དོ་ལ་ཕར་འཇུག་འགྲོ་མཁན། མི་ཡི་བར་དོ་ནས་ཤི་བྱས་ལྷ་ཡི་བར་དོ་ལ་འགྲོ་མཁན་དེ་འདྲས། ད་དེ་དཔེ་ག་སོགས་རེད། དཔེ་ད་སྲིད་པ་ཙམ། གང་ཟག་གཅིག་རེ་གཉིས་རེ་དེ་འདྲས་ཡོང་སྲིད་པ་ཅིག་རེད། དེ་སེམས་ཙམ་པ་ཡན་ཆད་བྱས་ནས་དེ་བཞག་དགོས་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱས་ན་དེ་རྩ་བ་ཉིད་ནས་ཡོང་མ་རེད། ལྷ་ཡི་བར་དོ་ལ་སྐྱེ་བ་ལེན་ཚར་མཁན་བྱས་ན་ཡང་མིན་ན་ལྷ་ཡི་བར་དོ་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་རེད། དེ་ཐོབ་སོང་ན་ནི། ཨ་ནི་ལྷ་ནས་ལྷ་ཡི་སྐྱེ་སྲིད་ལ་འགྲོ་གི་མ་རེད། མི་ཡི་བར་སྲིད་ཀྱི་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལུགས་བྱས་ན། ཨ་ནི་དེའི་བར་དོ་དེ་ནི་མི་ཡི་སྐྱེ་སྲིད་ལ་འགྲོ་གི་མ་རེད། དེ་མ་གཏོགས་གཅིག་གིས། དེ་འདྲའི་མ་གཏོགས་གཅིག་གིས་ལྷ་ཡི་བར་དོ་ལ་སྐྱེ་བ་ལེན་ཚར་བའི་གཞུག་གུ་ནས་དེའི་བར་སྲིད་པ་དེ་འཆི་སོང་ན་ལྷ་ཡི་སྐྱེ་སྲིད་ལ་ངེས་པར་དུ་འགྲོ་དགོས་རེད། མི་ཡི་བར་དོ་ལ་སྐྱེ་བ་ལེན་ཚར་བའི་གཞུག་གུ་ནས་ངེས་པར་དུ་དེའི་གཞུག་གུ་དེ་ལ་མི་ཡི་སྐྱེ་གནས་ལ་ཕར་སྐྱེ་བ་ལེན་དགོས་རེད་མ་གཏོགས། དེ་ནས་ལྷ་ཡི་བར་སྲིད་ལ་ལྡོག་ཡ་དེ་འདྲས་བྱེ་མདོ་གཉིས་ཀྱི་ལུགས་ལ་ཤེས་བྱ་ལ་མི་སྲིད་པ་རེད། དེ་ཡང་གྲུབ་མཐའི་གི་ཐོག་ནས་གནད་འགག་ཆེན་པོ་གཅིག་རེད། ད་བར་དོ་གི་དེ་ནས་རྣམ་པའི་ཆ་ནས་སྐད་ཆ་བཤད་པ་ཡིན་ན་དེ་ནས་ག་རེ་ཟེར་དགོས་རེད། ཨ་ནི་ངན་འགྲོ་ལ་མར་འགྲོ་མཁན་གྱི་བར་དོ་ཅིག་ཡོད་རེད་བ། ངན་འགྲོ་ལ་མར་འགྲོ་མཁན་གྱི་བར་དོ་དེ་ཟེར། ཨ་ནི་ང་ཚོ་ཤ་ནག་པོ་ནང་བཞིན་ཅིག་ངན་འགྲོ་ལ་མར་འགྲོ་མཁན་གྱི་བར་དོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ང་ཚོ་སྡོད་ལུགས་ག་རེ་ཟེར་དགོས་རེད། ཨ་ནི་རྩྭ་མེད་འཇོག་གི་དེ་ནི་རས་ལེབ་ལེབ་ཡོད་རེད་བ། དེ་བཟོ་འདྲ་པོ་དེ་འདྲས་ཁ་མདོག་ནག་པོ་ནག་རྐྱང་། ཨ་ནི་ཁ་མདོག་ནག་པོ་ནག་རྐྱང་། བཟོ་ལྟ་འདྲ་པོ་དེ་ཨ་ནི་ཁོ་ཤ་བ་ནང་བཞིན་ཅིག་དཔེར་ན་ཆ་བཞག་ན་ང་ཚོ་སྡོད་ལུགས་གཏུབ་མེད་འཇོག་དེ་འདྲས། སྡོད་ལུགས་བཟོས་མེད་འཇོག་གི་སྡོད་ལུགས་རིང་པོ་དེ་འདྲས་ཡོད། རས་རིང་པོ་དེ་འདྲས། དེ་འདྲས་ཀྱི་བཟོ་ལྟ་ནང་བཞིན་ཡོད་རེད། ངན་འགྲོ་ལ་མར་འགྲོ་མཁན་དེ། བདེ་འགྲོ་ལ་ཡར་འགྲོ་མཁན་དེ་ཨ་ནི་ག་འདྲས་ཅིག་ཡོད་རེད་ཟེར་ན། ཁ་མདོག་དེ་དཀར་པོ་རེད། དེ་ནི་ཁ་མདོག་དེ་དཀར་པོ། དེ་ནི་དེ་འདྲས་ཡོད་རེད། ད་དེ་ཁ་མདོག་ཏུ་དབྱེ་གཅིག་བྱས་པ་དེ་རེད། ད་གཞན་པ་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། དམྱལ་བ་ལ་མར་འགྲོ་མཁན་གྱི་བར་དོ་ལྟ་བུ་ཅིག་ཡིན་ན། ངན་འགྲོ་ལ་མར་འགྲོ་མཁན། དམྱལ་ནང་ལ་མར་འགྲོ་མཁན་གྱི་བར་དོ་ལྟ་བུ་ཅིག་ཡིན་ན། དེ་ནི་མེ་ཡིས་ཚིག་པ་ནང་བཞིན། དཔེར་ན་ང་ཚོ་དེ་འདྲས་ཡོང་གི་ཡོད་པ། ཤིང་སྡོང་འདྲ་བོ་ཅིག་ནི་ཕར་མེ་ཡིས་ཚིག་ཚར་བའི་རྗེས་ལ་ཕ་གིའི་ཚོས་གཞི་དེ་ལ་ག་རེ་སོལ་བ་དང་དེ་འདྲས་ནག་པོ་ཅིག་ཡོད་པ། མེ་ཡིས་ཚིག་པ་ལྟ་བུ་དེ་འདྲས་ཡོད་རེད། དམྱལ་བའི་གི་བར་དོ་དེ། ཡི་དྭགས་ཀྱི་བར་དོ་དེ་བཟོ་ལྟ་དེ་ནི་ཁ་མདོག་དེ་ཆུ་ནང་བཞིན་ཡོད་རེད། ཆུའི་ཁ་མདོག་ནང་བཞིན་ཅིག་དེ་ནས་དུད་འགྲོ་གི་བར་དོ་དེ་ག་རེ་ཟེར་ན་དུ་བ་ནང་བཞིན་ཅིག་དུ་བ་ནང་བཞིན་དེ་འདྲས་ཡོད་རེད། དེ་ག་རེ་ཟེར་དགོས་རེད། ཁ་མདོག་གི་ཁྱད་པར་དེ་རེད། དེ་ནས་འདས་པའི་གི་ལྷ་དང་མི་ཡི་གི་བར་དོ་ལྟ་བུ་ཅིག་ཡིན་ན་ཁ་མདོག་དེ་གསེར་ནང་བཞིན་སེར་པོ་ཅིག་གཟུགས་ཁམས་ལ་ཡར་སྐྱེ་མཁན་གྱི་བར་དོ་ལྟ་བུ་ཅིག་ཡིན་ན་དེ་ནི་ཁ་མདོག་དཀར་པོ། དེ་འདྲས་ཡོད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་དགའ་བོ་ལྔ་འཇུག་གི་མདོ་ཟེར་ཡ་དེ་ཚོ་ནང་གསུངས་ཡོད་རེད། རེ་རེ་ཞུ་ག་ད་གིན་དང་པོ་དེ་གས་ལ། ད་གིན་དང་པོ་དེ་ངན་འགྲོ་གི་བར་དོ་དེ་ག་རེ་ཟེར་ན་ཤ་བ་ནག་པོ་ནང་བཞིན་བརྐྱངས་བཞག་ནང་བཞིན་ཅིག་དང་། བདེ་འགྲོ་གི་བར་དོ་དེ་ནི་སྣམ་བུ་དཀར་པོ་བརྐྱངས་བཞག་ནང་བཞིན་ཟེར་ཡ་དེ། དེ་བར་དོ་ཁོ་རང་གི་ནི་ལུས་ཕུང་གི་དབྱིབས་དེ་བཤད་དགོས་ས་མ་རེད། དེ་ག་རེ་ཟེར་རེད། ཁོ་རང་བགྲོད་ས་གི་ལམ་ཁ་དེ། དཔེར་ན་ང་ཚོ་དེ་སྲིད་པ་འཁོར་ལོ་གི་དཔེ་རིས་ནང་བལྟ་བ་ཡིན་ན། དེ་ནི་ངན་འགྲོ་མར་འགྲོ་ས་གི་བར་དོ་དེ་ནག་པོ་བྱས་ནས་མར་འགྲོ། ནག་པོ་ནག་ཆུང་བྱས་ནས་མར་འགྲོ་ཡ་དང་། བདེ་འགྲོ་གི་བར་དོ་དེ་དཀར་པོ་བྱས་ནས་དེ་བགྲོད་ས་གི་ལམ་ཁ་ཅིག་ཡོད་རེད་བ། བར་དོ་ཁོ་རང་ཚོ་ནམ་རྒྱུན་བགྲོད་ས་གི་ལམ་ཁ་དེ། ག་རེ་ཟེར། ཤ་བ་ནག་པོ་བརྐྱངས་བཞག་ནང་བཞིན་གྱི་ལམ་ཁ་དེ་འདྲས་ཅིག་དང་། བདེ་འགྲོ་གི་བར་དོ་འདྲ་བོ་ཅིག་ཡིན་ན་ཨ་ནི་ཁོ་རང་བགྲོད་ས་གི་ལམ་ཁ་དེ་སྣམ་བུ་དཀར་པོ་བརྐྱངས་བཞག་ནང་བཞིན་དེ་འདྲས་ཅིག་གི། ལམ་དཀར་པོ་དང་ལམ་ནག་པོ་སྐད་ཆ་དེ་ཡིན་ས་རེད། དང་པོ་དེ་ད་གིན་དང་པོ་ཞུ་ཡ་དེ། ཁོ་རང་གི་ལུས་ཀྱི་དབྱིབས་སྐད་ཆ་དེ་མི་འདུག་ དེ་ནས་ལྷ་ཡི་བར་དོ་དེ་ཕར་འགྲོ་དུས་བར་དོ་གི་སྒྲོན་གསལ་བཤད་འོང་དུས་སྐབས་ལ། ལྷ་ཡི་བར་དོ་དེ་ཨ་ནི་འགྲོ་དུས་ཙ་ནས་ཡར་གྱེན་དུ་འགྲོ་བ་ནང་བཞིན་ཅིག་ཡར་ལ་ལ་ཡར་འགྲོ་བ་ནང་བཞིན་ཅིག་ཡོད་རེད། མི་ཡི་བར་དོ་ཕར་འགྲོ་དུས་སྐབས་ལ་ཐད་ཀར་འགྲོ་བ། ཨ་ནི་ངན་སོང་གསུམ་གྱི་བར་དོ་དེ་ཨ་ནི་ཁོ་རང་ཚོ་གི་ཕར་ཚུར་འགྲོ་དུས་བཟོ་ལྟ་ཅིག་ཡོད་རེད་པ། རྐང་པ་ས་རུ་བཙུགས་ནས་འགྲོ་གི་ཡོད་མ་རེད། ག་འདྲས་འགྲོ་གི་ཡོད་ཟེར་ན། སྤྱི་བོ་དེ་མར་ས་རུ་བཙུགས་ནས་མགོ་མར་ས་རུ་བཙུགས་ནས་རྐང་པ་གཉིས་གནམ་ལ་ཡར་ལངས་ནས་འགྲོ་དེ་ཡ་དེ་འདྲས་ཅིག་ཡོད་རེད། ལྷ་ཡི་བར་དོ་ཡིན་ད། ལྷ་ཡི་བར་དོ་ཡིན་ན་ཡར་གྱེན་དུ་འགྲོ་བ་ལྟ་བུ་ཡར་འགྲོ་གི་ཡོད་པའི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། མི་ཡི་བར་དོ་ཡིན་ན་ཕར་ཐད་ཀར་འགྲོ་ཡ་བཟོ་ལྟ་འདྲ་བོ་ཅིག་ཡོད་རེད། ངན་འགྲོ་གི་བར་དོ་དེ་ལ་མར་འགྲོ་ས་དེ་མར་མཐིལ་དུ་འགྲོ་གི་ཡོད་པའི་རྣམ་པ་ཅིག་ཡོད་པ་གང་ཞིག་ཅིག་ལ། འགྲོ་ས་དེ་ག་ཟེར་ན་ཨ་ནི་མགོ་མཇུག་ལྡོག་སྟེ། ཨ་ནི་མགོ་མར་བཙུགས་ནས་ཨ་ནི་རྐང་པ་གཉིས་ཡར་ལངས་ནས་འགྲོ་ཡ་དེ་འདྲའི་བཟོ་ལྟ་ཅིག་ཡོད་རེད་ཅེས་ནས་སངས་རྒྱས་ཀྱི་མདོ་ནང་དེ་འདྲ་གསུངས་ཡོད་རེད། ད་དེ་ཅི་ད་དེ་ཚོ་ཞེ་དྲག་གནད་འགག་མི་འདུག་ད་ངས་ཞོར་ལ་ཞུས་པ་ཡིན་རེད་བ། ད་གནད་འགག་དེ་ག་རེ་རེད་ཟེར་ན། ད་ང་ཚོ་བར་སྲིད་པ་དེ་ཨ་ནི་སྐྱེ་གནས་ལ་ཕར་སྐྱེ་བ་ལེན་དགོས་རེད་བ། ད་དེ་གལ་ཆེན་པོ་རེད་ཤག་ད་བར་སྲིད་པ་དེ་སྐྱེ་གནས་ལ་ཕར་སྐྱེ་བ་ལེན་ཡོང་དུས་ཙང་ནི་ཨ་ནི་ཁ་སང་ང་ཚོ་སྐད་ཆ་ཤོད་པ་ནང་བཞིན་རེད། ཨ་ནི་བར་སྲིད་པ་དེ་བར་དོ་ལ་གནས་ཡག་གི་ཚད་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། གལ་སྲིད་འགུགས་པ་ཡིན་ན་ཡང་ཞག་49་དང་། བར་དོ་ཁོ་རང་གི་ཚེ་ཚད་གི་རིང་ཚད་དེ་ཨ་ནི་གལ་སྲིད་ཅིག་གི་ཚེ་རིང་བ་ཡིན་ན་ཡང་ཞག་པོ་7། དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་ཁོ་ནང་བཞིན་གྱི་ཚེ་ནང་ཨ་ནི་ཁོ་རང་སྐྱེ་གནས་ལ་ཕར་འཇུག་ཡོང་དུས་ཙང་ནི། ད་དཔེར་ན་ང་ཚོ་མངལ་ལ་འཇུག་མཁན་ཅིག་ཡིན་ད། དང་པོ། ཨ་མའི་མངལ་ལ་ཕར་འཇུག་མཁན་ཅིག་ཡིན་ན། ཨ་མའི་མངལ་ལ་ཕར་འཇུག་མཁན་ཅིག་ཡིན་ན། ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་མའི་མངལ་ལ་ཕར་འཇུག་མཁན་ཅིག་ཡིན་ན་ཨ་ནི་ཕོ་མོ་གཉིས་མཐོང་གི་རེད། ཁོ་རང་གི་ག་རེ་ཟེར་དགོས་རེད། སྐྱེ་བ་ལེན་ས་གི་དེ་པ་ཕ་དང་ཨ་མ་གཉིས་དེ་མཐོང་ཡོང་གི་རེད། ཕོ་མོ་གཉིས་དེ། དེ་མཐོང་ཡོང་གི་རེད། ད་དེ་མཐོང་ནས། ཨ་ནི། ཕོ་མོ་གཉིས་པོ་དེ་ཉལ་པོ་བྱས་པ། འཁྲིག་པ་བྱས་པ། ཕོ་མོ་གཉིས་འཁྲིག་པ་བྱས་པ་དེ་མཐོང་གི་རེད། ད་དེ་མཐོང་ཡོང་དུས་ཙང་ནི་དེ་ནི། བར་དོ་བ་དེ། ཨ་ནི་ཕ་མའི་གི་འཁྲིས་ལ་ཕར་ཐག་ཉེ་པོ་ཕར་བཅར་འོང་དུས། དེ་ནི་ལས་ཀྱི་དབང་གིས། ལས་དབང་གིས་ག་རེ་ཟེར་དགོས་རེད། གང་ཟག་དེ། བུད་མེད་ལ་སྐྱེ་བ་ལེན་བསྡད་མཁན་ཅིག་ཡིན་ན། མ་འོངས་པ་ཁོ་ཨ་མའི་མངལ་ལ་ཞུགས་བྱས། སྐྱེ་བ་ལེན་འོང་དུས་སྐབས་ལ་རྗེས་མ་བུ་མོ་ཆགས་མཁན་ཅིག་ཡིན་ན། ཨ་ནི་ང་ཚོ་ཕ་ལ་ཆགས་པ་བྱས། དེ་ད་འདི་དེ་ཕ་གི་ཕ་མ་གཉིས་འཁྲིག་པ་བྱས་པ་མཐོང་བསྡད་པའི་གནས་སྐབས་དེ་ལ། ཁོ་རང་གིས་ཕ་ལ་ཆགས་བྱས། ཨ་ནི་མ་ལ་སྡང་བ་བྱེད་ཀྱི་རེད། ད་དེའི་བར་དོ་བ་དེ་རྗེས་མ། བུ་ཆགས་མཁན་ཅིག་ཡིན་ན། བུ་སྐྱེ་བ་ལེན་པ་ཅིག་ཡིན་ན། ཨ་ནི་མ་ལ་ཆགས་བྱས། མ་ལ་ཆགས་བྱས་ཨ་ནི། ཕ་ལ་དེ་ནི་སྡང་བའི་གི་བསམ་པ་དེ་སླེབས་ཀྱི་རེད། དེ་འདྲའི་ཕྱིན་ནས་ད་ཁོ། ཕོ་མོ་གཉིས་འཁྲིག་པ་བྱེད་པའི་གནས་སྐབས་ཀྱི་དེ་ལ་ཕར་ཐག་ཉེ་པོ་ཕར་བཅར་ཡོང་དུས། ཐག་ཉེ་པོ་ཕར་སླེབས་ཡོང་དུས། ཁོ་རང་ལས་ཀྱི་དབང་གིས། ཨ་ནི་ཕ་མའི་གི་གང་ཟག་གི་གཟུགས་ཆ་ཚང་མ་མཐོང་བ་བྱས། དེ་ནི་ཕོ་མོའི་དབང་པོ་ཙམ་མ་གཏོགས། ད་ཕོ་ཡི་མཚན་མ་དང་མོ་ཡི་མཚན་མ། ཕོ་མོའི་དབང་པོ་ཙམ་མ་གཏོགས་ཅིག་གིས་གཟུགས་གཞན་པ་ཡོངས་རྫོགས་མི་མཐོང་གི་ཆགས་འགྲོ་གི་རེད། དེ་འདྲའི་གི་གནས་སྐབས་དེ་ལ་དེ་ནི་ཁོ་རང་དཔེ་ད་ཁྲོ་བ་ཤུགས་ཆེན་པོ་ཅིག་ཁོང་ཁྲོ་ཤུགས་ཆེན་པོ་ཅིག་ལངས་བྱས། ཁྲོ་བའི་བསམ་པ་ཅིག་སྡང་སེམས་ཅིག་སྡང་བའི་བསམ་པ་ཤུགས་ཆེན་པོ་ཅིག་སྐྱེ་འོང་དུས་སྐབས་ལ་ཨ་ནི། བར་སྲིད་པའི་དེ་ནི་ལུས་སེམས་ཁ་བྲལ་འགྲོ། བར་སྲིད་པ་དེ་ཤི་འགྲོ་གི་རེད། བྱས་ཙང་བར་དོ་བ་དེ་ཤི་འགྲོ་དུས་སྐབས་ལ་དེ་ནི་བར་དོ་བ་དེ་རྫུས་སྐྱེས་ཡིན་ཙང་ཡོངས་རྫོགས་ཅིག་ཅར་དུ་འགག་འགྲོ་གི་རེད། ཨ་ནི་དབང་པོ་ལྔ་དང་ཡོངས་རྫོགས་ཅིག་ཅར་དུ་འགག་ནས། ཨ་ནི་ཁོ་གང་ཟག་དེ་གནས་སྐབས་དེ་ལ་ག་བ་ལ་སྐྱེ་བ་ལེན་གི་རེད་ཟེར་དུས་སྐབས་ལ། ཨ་ནི་ཕ་མའི་ཁུ་ཁྲག་ཡིན། ཕ་མའི་ཁུ་ཁྲག་ཡིན། རྣམ་ཤེས་དང་པོ་དེ་ཁོ་རང་ཨ་མའི་གི་དེ་ནི་མངལ་ལ་ཡོད་པའི་ད་ཁུ་ཁྲག་དེ་ནང་ལ་སླེབས་ཡོང་གི་རེད། ད་དང་པོ་དེ་ཞུས་ན། ཕོ་ལ་སྡང་བ་བྱས། ཨ་ནི་བུད་མེད་ལ་ཆགས་པའི་བསམ་པ་དེ་སྐྱེ། ཨ་ནི་བུད་མེད་ལ་སྐྱེ་བ་ལེན་པ་བྱས་ནས་མོ་ལ་སྡང་བ་བྱས་ནས་ཨ་ནི་ཕོ་ལ་ཆགས་པའི་བསམ་པ་དེ་སྐྱེ། ད་དེ་འདྲའི་ཅིག་གི་ཆགས་སྲེད་དེ་གི་དབང་གིས་ཕ་གི་ཐག་ཉེ་རུ་ཕར་བཅར་འོང་དུས་སྐབས་ལ། ཕ་མ་གཉིས་ཀྱི་གང་ཟག་གཉིས་མི་མཐོང་བ་བྱས། གང་ཟག་གཉིས་ཀྱི་དབང་པོ་དེ་མ་གཏོགས་མི་མཐོང་བ་ཆགས་འགྲོ་གི་རེད། དེ་འདྲའི་གི་གནས་སྐབས་དེ་ལ་ཨ་ནི། བར་དོ་བ་དེ་ཁོང་ཁྲོ་གི་བསམ་པ་ཅིག་ཁྲོ་བའི་བསམ་པ་ཅིག་སྐྱེ་ཡོང་དུས་སྐབས་ལ་ཁྲོ་བ་གཅིག་གི་ཐོག་ནས་ཁོ་རང་ཤི་འགྲོ་གི་རེད། ཤི་ནས་ག་བ་སླེབས་འགྲོ་གི་རེད་ཟེར་ན། ཨ་ནི་གནས་སྐབས་ཁོ་རང་ཨ་མ་ག་རེ་གི་མངལ་ལ་སྐྱེ་བ་ལེན་གི་ཡོད་ན་ཡང་ཕ་མའི་གི་ཁུ་ཁྲག་འདྲེས་པའི་དབུས་སུ་རྣམ་ཤེས་དེ་ཞུགས་ཡོང་གི་རེད། མཐོང་སྟངས་དེ་ག་རེ་ཟེར་ན། ཁོ་སྐྱེས་པ་དང་བུད་མེད་གཉིས་ཨ་ནི་ཅིག་འཁྲིག་པ་བྱེད་པའི་གནས་སྐབས་དེ་ལ་ངེས་པ་དེ་རེད། དེ་དཔེ་ཆ་ཚང་མ་ནང་གསུངས་ཡོད་རེད། ད་ག་ཟེ་ཁོ་འགྲོ་བསྡད་པའི་གནས་སྐབས་དེ་འདྲ་མ་རེད། དེ་ཕལ་ཆེར་ཏོག་ཙམ་ཅིག་ནོར་སོང་བསམ་སོང་། དེ་གང་ཟག་དེ་བུད་མེད་ལ་སྐྱེ་བ་ལེན་པ། མ་འོངས་པ་བུད་མེད་ཆགས་མཁན་ཅིག་ཡིན་ན་ཕོ་ལ་ཆགས་དགོས་རེད། མ་འོངས་པ་ཁོ་སྐྱེས་པ་ཆགས་མཁན་ཅིག་ཡིན་ན་མོ་ལ་ཆགས་ནས་ཕོ་ལ་སྡང་དགོས་རེད། མ་འོངས་པ་ཁོ་རང་བུད་མེད་ཆགས་མཁན་ཅིག་ཡིན་ན་ཨ་ནི་དེ་ཕོ་དེ་ལ་ཆགས་ནས་མོ་ལ་སྡང་བ་དགོས་རེད། མ་འོངས་པ་སྐྱེས་པ་ཆགས་མཁན་ཅིག་ཡིན་ན་མོ་ལ་ཆགས་རྒྱུ་ཕོ་ལ་སྡང་བ་དགོས་རེད། དེ་ཁོ་དེ་འགྲོ་སྟངས་འདྲ་བོ་དེ་ག་རེ་ཟེར་ན། ང་ཚོ་ནམ་རྒྱུན་ད་ཅིག་ང་ཚོ་ སྒོམ་ཉམས་ལེན་བྱེད་མཁན་དང་། ཅིག་ང་ཚོ་དཔེ་ག་རེ་ཟེར་དགོས་རེད། ཚད་དང་ལྡན་པའི་གི་ད་ང་ཚོ་གྲྭ་པ་རབ་ཏུ་བྱུང་བ་དགེ་སློང་། དེ་འདྲའི་ཕར་ཕུད་ནས་འཇིག་རྟེན་སྤྱི་ཡོངས་ཀྱི་སྐད་ཆ་བཤད་དུས་སྐབས་ལ། ནམ་རྒྱུན་སྐྱེས་པ་དེ་གས་དེ། ཁོ་སྐྱེས་པ་བུད་མེད་གཉིས་བསྡོམས་དུས་སྐབས་ལ་ཞེན་ཆགས་གཙོ་བོ་བྱེད་ས་དེ་བུད་མེད་ལ་ཆགས་ཀྱི་ཡོད་པ་དང་། བུད་མེད་དེ་གས་དེ་གཙོ་བོ་ཞེན་ཆགས་གཙོ་བོ་བྱེད་ས་དེ་སྐྱེས་པ་བུད་མེད་གཉིས་བསྡོམས་དུས་སྐབས་ལ་སྐྱེས་པ་ལ་ཞེན་ཆགས་བྱེད་ཀྱི་ཡོད་པ་དེའི་འགྲོ་སྟངས་བརྒྱུད་རིམ་དེ་འདྲའི་གཅིག་གི་ཐོག་ནས་ད་གིན་བར་དོ་བ་ཡང་འགྲོ་སྟངས་དེ་བ་དེ་ཆགས་ཡོད་རེད་ད། ད་དེ་གི་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཤེས་ཐུབ་ཀྱི་ཡོད་རེད་ཟེར་ན། གལ་སྲིད་དེ་ཨ་མ་དེའི་མངལ་ལ་སྤུ་གུ་ཆགས་མཁན་ཅིག་ཡིན་ན། ཨ་ནི་རྣམ་ཤེས་དེ་ག་དུས་ཞུགས་ཀྱི་ཡོད་རེད་ཟེར་དུས་སྐབས་ལ། ཨ་ནི་ཁུ་ཁྲག་གཉིས་པོ་དེ་ཕ་མའི་ཁུ་ཁྲག་ཕ་མའི་མངལ་ལ་ཐོག་མར་འདྲེས་པའི་གནས་སྐབས་དེ་ལ་རྣམ་ཤེས་ཞུགས་ཀྱི་ཡོད་པ་དེ་བརྒྱ་ཆ་100་རེད་ཤག་དེ། དེ་ག་རེ་ཟེར་དགོས་རེད། ང་ཚོ་སློབ་དཔོན་ཐོགས་མེད་ཀྱི་གསུང་ནང་ལ་ད་ག་རང་ཡོད་རེད། སངས་རྒྱས་ཀྱི་མདོ་ནང་ལ་ཡང་ད་ག་རང་གསུངས་ཡོད་རེད། དེ་ཟེར་ཡོང་དུས་ཙ་ནི་ང་ཚོ་ག་རེ་ཟེར་དགོས་རེད། གལ་སྲིད་རིགས་གཅིག་ཨ་མའི་མངལ་ལ་ཁུ་ཁྲག་འདྲེས་པ་ཡིན་ན་ཡང་། ཡང་སེམས་ཅན་ཆགས་མི་ཐུབ་པ་དེ་འདྲ་ཡོང་གི་རེད་བ། སྤུ་གུ་ཆགས་མི་ཐུབ་པ་དེ་འདྲ་ནི་ཡོང་སྲིད་ཀྱི་རེད་བ། དེ་འདྲ་མ་གཏོགས་པའི་གི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ནམ་རྒྱུན་དངོས་གནས་ཀྱི་ཅིག་ཨ་མ་དེའི་མངལ་ལ་སྤུ་གུ་ཆགས་མཁན་ཅིག་ཡིན་ན། ཨ་ནི་རྣམ་ཤེས་དེ་ག་དུས་ཞུགས་ཀྱི་རེད། བར་དོ་གི་རྣམ་ཤེས་དེ་ཨ་མའི་མངལ་ལ་ག་དུས་ཞུགས་ཀྱི་རེད། དཔེར་ན། ཨ་ནི་ཁུ་ཁྲག་གཉིས་པོ་དེ་ཕ་མའི་མངལ་ལ་ཨ་ནི་ཁུ་ཁྲག་གཉིས་པོ་དེ་མ་ཡི་མངལ་ལ་ཁུ་ཁྲག་འདྲེས་ཚར་བའི་རྗེས་ལ་ཞག་པོ་10་15་20་30་གི་རྗེས་སྐུད་མ། དེ་ནས་ག་རེ་ཟེར་དགོས་རེད། ཨ་ནི་རྣམ་ཤེས་དེ་ཞུགས་ཀྱི་ཡོད་རེད་པས། ཡང་མིན་ན་ཁུ་ཁྲག་ཐོག་མར་འདྲེས་པའི་གནས་སྐབས་དེ་ལ་རྣམ་ཤེས་ཞུགས་ཀྱི་ཡོད་རེད་ཟེར་ན། བརྒྱ་ཆ་100་ཁུ་ཁྲག་ཐོག་མར་འདྲེས་ནས་ཁུ་ཁྲག་དེ་ཨ་མའི་མངལ་ལ་ཐོག་མར་སླེབས་པའི་གནས་སྐབས་དེ་ལ། གལ་སྲིད་གང་ཟག་དེ་ལ་སྤུ་གུ་ཆགས་ཀྱི་ཡོད་མཁན་ཅིག་ནི་སྤུ་གུ་ཆགས་མཁན་ཅིག་ཡིན་ན། དེ་ནས་བར་དོ་ཡི་རྣམ་ཤེས་དེ། ཨ་ནི་བར་དོ་བ་དེ་ཤི་ནས་དེའི་རྣམ་ཤེས་དེ། ཨ་ནི་མ་ཡི་མངལ་ལ་ཐོག་མར་ཕར་ཞུགས་ཡག་གི་གནས་སྐབས་དེ་དེ་དུས་ཆགས་བསྡད་ཡོད་རེད། དེ་དུས་ཆགས་བསྡད་ཡོད་རེད། དེ་ངེས་པར་དུ་ཤེས་དགོས་ཀྱི་རེད། དེ་ནས་ད་ད་རིང་འདི་ལུང་ནས་ཤེས་དགོས་ཡག་གི་གནད་འགག་ཆེན་པོ་གཅིག་ག་རེ་ཡོད་རེད། ཧ་ཅང་གི་གནད་འགག་ཆེ་བའི་གི་སྐད་ཆ་གཅིག་ག་རེ་ཡོད་རེད་པས་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོ་ནང་པའི་གི་ག་རེ་ཟེར་དགོས་རེད། དེ་ནས་སྐྱེ་བ་ལེན་པའི་རྒྱུ་དེ་ལ་རྒྱུ་གསུམ་གསུངས་པ་རེད། ཨ་མའི་མངལ་ལ་སྐྱེ་བ་ལེན་ཡག་གི་རྒྱུ་གསུམ་གསུངས་པ་རེད། རྒྱུ་གཅིག་དེ་ག་རེ་ཟེར་ན། མ་ཡི་མངལ་སྐྱེ་མེད་ཅིག་དགོས་རེད། ཨ་མ་ཁོ་རང་གི་མངལ་དེ། ང་ཚོ་སེམས་ཅན་ཆགས་ཐུབ་པའི་མངལ་སྐྱེ་མེད་ཅིག་བྱས། དེའི་སྒང་ལ་ནི་ཕ་མ་གཉིས་ཀྱི་ད་ཁུ་ཁྲག་དེ་སྐྱེ་མེད་པ། སྐྱེ་མེད་པ། ཕ་ཡིན་ན་ཁོ་ག་རེ་ཟེར་དགོས་རེད། སྤུ་གུ་སྐྱེ་བའི་ནུས་པ་ཡོད་པ་དང་། མ་ཡིན་ན་ད་ག་རང་ཅིག་སྤུ་གུ་ཆགས་ཐུབ་པའི་ནུས་པ་ཡོད་པ། དེའི་རྒྱུ་རྐྱེན་གཉིས་པ་དེ་རེད། ཁུ་ཁྲག་སྐྱེ་མེད་ཡིན་པ། དེའི་གི་སྒང་ལ་ནི་དཔེ་ཆ་ནང་ལ་དྲི་ཟ་ཉེ་བར་གནས་པ་ཟེར་གྱི་ཡོད་རེད། དྲི་ཟ་ཟེར་དུས་སྐབས་ལ་བར་དོ་དེ་རེད། ཁོ་རང་གི་མངལ་ལ་ཞུགས་མཁན་གྱི་དེ་ནི་རྣམ་ཤེས་ཉེ་བར་གནས་པ། བར་དོ་ཡི་རྣམ་ཤེས་དེ་དེ་ནང་ལ་ཞུགས་ཡག་གི་རྒྱུ་རྐྱེན་ཚང་མཁན་ཅིག་དགོས་རེད། རྒྱུ་རྐྱེན་གསུམ་ཚང་མཁན་ཅིག་དགོས་རེད། རྒྱུ་རྐྱེན་གསུམ་པོ་དེའི་ནང་ནས་གཅིག་མ་ཚོགས་པ་ཡིན་ན་ཨ་མ་དེའི་མངལ་ལ་སྤུ་གུ་ཆགས་ཐུབ་ཀྱི་མ་རེད། དེ་ང་ཚོ་ནང་པའི་གི་དེ་ནི་ག་རེ་ཟེར་དགོས་རེད། ད་ལྟ་དགའ་བོ་ལྔ་འཇུག་གི་མདོ་ལ་སོགས་པ་མདོ་ནང་ལ་གསུངས་ཡོད་རེད་ལ། དེ་ནི་རྒྱ་གར་གྱི་དེ་ནི་མཁས་པ་དཔེར་ན་སློབ་དཔོན་ཐོགས་མེད་ལ་སོགས་པ་དེ་ཚོ་གི་གསུང་ནང་ལ་གསུངས་ཡོད་རེད། ཡིན་ན་ཡང་། ད་འདི་ང་ཚོ་གི་ཚན་རིག་གི་ཐོག་ནས་བརྟག་དཔྱད་བྱེད་ཡོང་དུས། ཚན་རིག་གི་ཐོག་ནས་བརྟག་དཔྱད་བྱེད་ཡོང་དུས། དཔེར་ན་ཕ་མ་གཉིས་གཉིས་བྱས་པ་ཅིག་གིས་ཤི་བཞག་དཔེར་ན་ཁྱོ་ག་སྐྱེ་དམན་གཉིས། གཉིས་གཉིས་བྱས་པ་ཅིག་གིས་ཤི་ཡོད་ན། དེ་གཉིས་གཉིས་ཀ་ལ་ག་རེ་ཟེར་དགོས་རེད། ཕར་ཕྱོགས་ཀྱི་ཕོ་མོ་གཉིས་པོ་དེ་ལ་ཡང་མངལ་སྐྱེ་མེད་རེད། ཕ་མ་གཉིས་པོ་དེ་མངལ་སྐྱེ་མེད། ཕོ་མོ་གཉིས་པོ་དེ་མངལ་སྐྱེ་མེད། དཔེར་ན་ཁོ་རང་གི་ཕ་མ་གཉིས་ཀྱི་ཁུ་ཁྲག་ལ་ཡང་ཚན་རིག་གི་ལུགས་ནས་བརྟག་དཔྱད་བཏང་བ་དེ་ཅི་ཅུང་ཟད་ཅིག་ཡོད་མ་རེད། ཨ་མ་དེ་གི་མངལ་ལ་ཡིན་ན་ཡང་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་སྤུ་གུ་ཆགས་པའི་ནུས་པ་ཡོད་པའི་གི་དེ་ནི་མངལ་སྐྱེ་མེད་ཆགས་ཀྱི་རེད། རེད། དེ་ཡིན་ན་ཡང་ཕ་མ་དེ་གཉིས་རེད། ད་ཕ་མ་གཉིས་གཉིས་བྱས་པ་ཤི་རེད་སོང་། ཕ་མ་གསུམ་ཤི། ཡིན་ན་ཡང་ཁོ་གཉིས་ཀྱིས་འདུག་སེ་བྱས་ནས་མངལ་དང་ཁུ་ཁྲག་ལ་བརྟག་དཔྱད་བཏང་འོང་དུས། གཡས་ཕྱོགས་ལ་ཡོད་པའི་གི་དེ་ནི་ཕོ་མོ་གཉིས་པོ་དེ་གི་མངལ་དང་ཁུ་ཁྲག་ལ་སྐྱོན་མེད་པ་ནང་བཞིན་བྱས་ནས། གཡོན་ཕྱོགས་ལ་ཡོད་དེ་ངེད་ཀྱི་ཕོ་མོ་དེ་གཉིས་ལ་ཡང་མངལ་དང་ཁུ་ཁྲག་ལ་སྐྱོན་ཆ་ཕྲ་མོ་ཙམ་ཡོད་མ་རེད། སེམས་ཅན་ཆགས་མི་ཐུབ་པའི་རྒྱུ་རྐྱེན་ཆ་ཕྲ་མོ་ཙམ་ཡོད་མ་རེད། བཙལ་ཐུབ་ཀྱི་མ་རེད། དེ་ཡིན་ན་ཡང་རིགས་གཅིག་ལ་ཨ་ནི་ཁུ་ཁྲག་དེ་མངལ་ལ་འདྲེས་དུས་ཙང་ནི་སྤུ་གུ་ཆགས་ཐུབ། སྤུ་གུ་ཆགས་ཀྱི་ཡོད་རེད། སྤུ་གུ་ཆགས་ནས་སྐྱེ་གི་ཡོད་རེད། རིགས་གཅིག་ལ་ད་དུང་སྤུ་གུ་རེག་ཐུབ་ཀྱི་ཡོད་མ་རེད། དེ་ཚན་རིག་ཁོ་རང་རང་གི་ཐོག་ནས་ཁ་གསལ་པོ་བྱས་ནས། ད་དེ་ལ་ནི་སྔོན་མ་ང་ཚོ་འདི་པ་ལ་བགྲོ་གླེང་དང་དེ་འདྲ་མང་པོ་ཚོགས་དུས་ཙང་ནས། དེ་ནི་ད་དེ་ལ་སྐད་ཆ་ཤུགས་ཆེན་པོ་དྲིས་དུས་སྐབས་ལ་ད་དེ་ལ་ལན་ཡོད་མ་རེད། ལན་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་ག་རེ་བྱས་ནས་ཨ་ནི་གཡོན་ཕྱོགས་ལ་ཡོད་མཁན་གྱི་ཕོ་མོ་གཉིས་པོ་དེ་ལ་མངལ་སྐྱེ་མེད་ཆགས་བསྡད་ཡོད་རེད། ཁུ་ཁྲག་སྐྱེ་མེད་རེད། སྤུ་གུ་ཆགས་པའི་ནུས་པ་ཆ་ཚང་ཚོགས་བསྡད་ཡོད་རེད། དེ་གང་ཟག་དེ་གཉིས་པོ་དེ་ལ་ཨ་ནི་ཁུ་ཁྲག་འདྲེས་ནས། འདྲེས་དགོས་དུས་སྐབས་ལ་སྤུ་གུ་དེ་རེག་མི་ཐུབ་པ་བྱས། སྤུ་གུ་སྐྱེ་མི་ཐུབ་པ་བྱས། ཨ་མ་དེ་ལས་སྤུ་གུ་སྐྱེ་མི་ཐུབ་པ་བྱས། གཡོན་ཕྱོགས་ལ་ཡོད་མཁན་དེ་བོ་དེ་ནང་བཞིན་ གཅིག་པ་གཅིག་རྐྱང་དངངས་སྐྱེ་མེད་དུ་ཁུ་ཁྲག་སྐྱེ་མེད་ཡིན་ན་ཡང་སྤུ་གུ་སྐྱེ་ཐུབ་ཡ་ག་རེ་རེད་ཟེར་དུས་སྐབས་ལ་དེ་ཁོང་ཚོ་ལ་ད་ལྟ་ཚན་རིག་གི་ཐོག་ནས་བརྟག་དཔྱད་བཏང་བ་དེ་སྐབས་ལན་མེད་རེད། ད་ང་ཚོ་ནང་པའི་གི་དེ་རྒྱུ་རྐྱེན་གཉིས་ཆགས་དུས་ད་དུང་དེ་སྐབས་ལ་རྒྱུ་རྐྱེན་གཅིག་དགོས་རེད། ཁོ་རང་ལས་ཀྱི་དབང་གིས་གང་ཟག་དེ་ལ་རྣམ་ཤེས་བར་དོ་ཡི་རྣམ་ཤེས་དེ་ལས་དབང་གིས་ཁོ་རང་གི་ཨ་མ་དེ་མངལ་ལ་ཞུགས་ཐུབ་མཁན་ཅིག་དགོས་རེད། ལས་དབང་གིས་གང་ཟག་ཁོ་རང་ཉིད་ལ་སྤུ་གུ་ཆགས་ཡག་གི་ལས་དབང་མེད། རེད་བ། བར་དོ་ཁོ་རང་གི་ཨ་མའི་མངལ་ལ་ཞུགས་ཡག་གི་ལས་དབང་དེ་མེད་པ་ཡིན་ན། དེ་ནི་རྒྱུ་རྐྱེན་གསུམ་པ་དེ་དེ་རེད། དེ་མེད་པ་དེ་ང་ཚོ་ནང་པའི་ངོས་ནས་རྒྱུ་རྐྱེན་དེ་མ་ཚང་བ་འགྲེལ་བཤད་རྒྱག་དགོས་རེད། ད་ལྟ་ཚན་རིག་གི་ལོགས་ནས་བརྟག་དཔྱད་བཏང་འོང་དུས་སྐབས་ལ། ཨ་ནི་ང་ཚོ་སྤྱི་ཡི་ཚན་རིག་སྤྱི་ཡི་སྐད་ཆ་བཤད་དུས་སྐབས་ལ་དེ་མེད་པ། ཁོ་རྣམ་ཤེས་དང་བར་དོ་ཟེར་ཡ་དང་སྐྱེ་བ་སྔ་ཕྱི་ཟེར་ཡ་སྐད་ཆ་དེ་སྤྱི་ཁྱབ་ཀྱི་ཚན་རིག་གི་ནང་ད། ཚན་རིག་པ་གཅིག་རེ་གཉིས་རེ་སྨན་པ་དང་དེ་འདྲ་གཅིག་རེ་གཉིས་རེ་གི་ཚན་རིག་གི་ལོགས་ནས་ཁོ་ཚོ་གི་ཅིག་རྣམ་ཤེས་ཡོད་རེད་ཟེར་ཡ་འདྲ་པོ་དང་དེ་འདྲའི་སྐད་ཆ་བཤད་དགོས་པ་རེད་མ་གཏོགས་ཅིག་སྐྱེ་བ་སྔ་ཕྱི་འདུག་ཟེར་ཡ་འདྲ་པོ་དེ་འདྲ་བཤད་དགོས་པ་དེ་ད་ལྟ་སྤྱི་ཁྱབ་ཀྱི་ཨ་ནི་ཁས་ལེན་ཐུབ་པའི་གྲུབ་མཐའ་ཆགས་ཡོད་མ་རེད་བ། དཔེར་ན་དངོས་ཁམས་ནང་བཞིན་དང་ཨ་ནི་སྐྱེ་དངོས་རིག་པ་ནང་བཞིན་སྤྱི་ཁྱབ་ཀྱི་ཐོག་ནས་ཚན་རིག་པ་ཚང་མས་ཀྱི་གཅིག་གྱུར་གྱི་ཁས་ལེན་ཐུབ་པའི་གྲུབ་མཐའ་ཆགས་མེད་དུས་ཙང་ནི་བྱས་ཙང་དེ་ང་ཚོ་གནད་འགག་གཅིག་རེད། དེ་ང་ཚོ་ནང་པའི་གི་ད་ཁྱད་ཆོས་འདྲ་པོ་གཅིག་ཆགས་བསྡད་པ་རེད། ད་དེ་འདྲས་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། བར་དོ་ཡི་རྣམ་ཤེས་དེ་ཨ་ནི་མ་ཡི་མངལ་གྱི་ཁུ་ཁྲག་གི་དབྱིབས་སུ་ད་རྣམ་ཤེས་དེ་དང་པོ་ཞུགས་འགྲོ་གི་རེད་བ། རྣམ་ཤེས་དེ་ཐོག་མ་ཞུགས་ཡོང་དུས་ཙང་ནས་དེ་ནི་ག་རེ་ཆགས་སོང་བ་རེད་ཟེར་ན། དེ་ནས་འགོ་ཚུགས་ཏེ་ད་མ་ཡི་མངལ་ལ་ཡོད་པའི་སེམས་ཅན་ཆགས་སོང་བ་རེད། ད་དེ་དུས་རྣམ་ཤེས་ཞུགས་ས་གི་ལུས་ཅིག་ཡོད་རེད་བ། རྣམ་ཤེས་དེ་ཁུ་ཁྲག་གི་དབྱིབས་སུ་ཕར་ཞུགས་མ་ཐག་ཏུ། རྣམ་ཤེས་དེ་ཁུ་ཁྲག་གི་དབྱིབས་སུ་ཞུགས་མ་ཐག་ཏུ། ཨ་ནི་རྣམ་ཤེས་གནས་ས་གི་ཁུ་ཁྲག་དེ། ཨ་ནི་དེ་སེམས་ཅན་དེ་གི་ལུས་ཆགས་སོང་བ་རེད། རྣམ་ཤེས་གནས་ས་གི་ཁུ་ཁྲག་དེ། སེམས་ཅན་དེ་གི་ལུས་ཆགས་སོང་། ཁུ་ཁྲག་མ་ཡི་མངལ་ན་ཡོད་པའི་གི་ཁུ་ཁྲག་འདྲེས་བཞག་འཇོག་གི་དེ། རྣམ་ཤེས་གནས་ས་གི་དེ་ཁུ་ཁྲག་དེ། ཁོ་རང་གི་ལུས་ཆགས་སོང་བ་རེད། ལུས་ཆགས་འོང་དུས་སྐབས་ལ་ད། ད་ནི་ང་ཚོ། ག་རེ་ཟེར་དགོས་རེད། ནང་པའི་གཞུང་ནང་ལ་དེའི་འགྱུར་བའི་བརྒྱུད་རིམ་ཅིག་ཡོད་རེད་བ། འགྱུར་བ་འགྲོ་སྟངས་ཀྱི་བརྒྱུད་རིམ་དེ་ཨ་ནི། བདུན་ཕྲག་གཅིག་ལ་འགྱུར་བ་འགྲོ་བའི་བརྒྱུད་རིམ་དེ་གསུངས་ཡོད་རེད། དཔེར་ན། བདུན་ཕྲག་གཅིག་ཆགས་འོང་དུས་སྐབས་ལ་གལ་སྲིད། ཨ་ནི་ག་རེ་ཟེར་དགོས་རེད། རྣམ་ཤེས་ཞུགས་ཡོད་ན་ཨ་ནི་འགྱུར་བ་འགྲོ་གི་རེད། ད་ཁོ་ག་རེ་ཟེར་དགོས་རེད། མེ་མེ་པོ་ནས་ནག་ནག་པོ་ཟེར་ཡག་གི་འགྱུར་བ་འགྲོ་ནས་ཏོག་ཙམ་ཅིག་འགྱུར་བ་འགྲོ་གི་རེད། གལ་སྲིད་སེམས་ཅན་ཆགས་མེད་པ་ཡིན་ན། དེ་ནི་མངལ་ལ་ཡོད་པའི་ཁུ་ཁྲག་དེ་ཁོ་རང་འཇགས་བསྡད་ཀྱི་རེད། ཁོ་ཉི་མ་གཅིག་ 15 20 ག་ཚོད་བསྡད་པ་ཡིན་ན་ཁོ་རང་འཇགས་བསྡད་ཀྱི་རེད་མ་གཏོགས་དེ་ལ་འགྱུར་བ་འགྲོ་གི་མ་རེད། འགྱུར་བ་འགྲོ་གི་མ་རེད། ད་དེ་རིང་སང་ཉིན་ཚན་རིག་གི་ལྟ་དུས་སྐབས་ལ་ཁོ་ག་རེ་ཟེར་དགོས་རེད། དཔེ་ཆུ་ཚོད་སྐར་ཆ་རེ་རེ་བྱས་ནས་འགྱུར་བ་འགྲོ་ཡ་ཅིག་གསུང་གི་འདུག་བ། དེ་འགྱུར་བ་ཞིག་འགྲོ་གི་འདུག་བ། དེ་ནང་པའི་གཞུང་ལུགས་ནང་ལ་གཟའ་འཁོར་གཅིག་གི་ནང་ལ་འགྱུར་བ་འགྲོ་བ་དེ་གསུངས་ཡོད་རེད། བདུན་ཕྲག་རེ་རེ་ལ་འགྱུར་བ་འགྲོ་བ་དེ་གསུངས་ཡོད་རེད། བདུན་ཕྲག་རེ་རེ་ནང་འགྱུར་བ་འགྲོ་གི་ཡོད་རེད། དེ་ཟེར་ཡོང་དུས་རྣམ་ཤེས་ཁུ་ཁྲག་དབྱིབས་སུ་ཉིང་མཚམས་སྦྱོར་བའི་གི་སྐད་ཅིག་དང་པོ་དེ། རྣམ་ཤེས་དེ་གི་གང་ཟག་དེ་གི་ལུས་ཆགས་སོང་བ་རེད། ཁུ་ཁྲག་དེ། དེ་ཡིན་དུས་སྐབས་ལ་སྐབས་དེ་དུས་ཙམ་པ་ག་རེ་ཡོད་རེད་ཟེར་ན། དབང་པོ་གི་ནང་ནས་ང་ཚོ་ལུས་དབང་དེ་མ་གཏོགས་ཡོད་མ་རེད། ལུས་དབང་དེ་མ་གཏོགས་ལུས་ཀྱི་དབང་པོ་དེ་ཡོད་རེད། ག་རེ་ཟེར་ན། རྣམ་ཤེས་གནས་ས་གི་ཁུ་ཁྲག་དེ་གང་ཟག་ཁོ་རང་གི་ལུས་ཕུང་ཆགས་པ་ཡིན་ཙང་། ཨ་ནི་ཁོ་ལུས་དབང་དེ་དུས་ནས་ཡོད་རེད། བར་དོ་ཡི་ལུས་དབང་དེ། ཨ་ནི་དེའི་བར་མཚམས་ལ་བར་དོ་ཡི་ལུས་དབང་དང་། བར་དོ་ཡི་ལུས་ཀྱི་དབང་པོ་རེད་ད། དབང་པོ་ལྔ་གི་ནང་ནས་ལུས་ཀྱི་དབང་པོ། དབང་པོ་དང་པོ་ལྔ་ཡོད་མ་རེད་བ། དབང་པོ་ལྔ་གི་ནང་ནས་ལུས་ཀྱི་དབང་པོ་དེ། ཨ་ནི་ཁོ་སྐད་ཅིག་གཅིག་ལ་ཁོ་ཨ་ནི། ཁུ་ཁྲག་འདྲེས་པའི་གི་ཨ་ནི། མ་ཡི་མངལ་ལ་ཕར་ཉིང་མཚམས་དེ་སྦྱོར་ཡོང་དུས་ཙང་ནི། སྐད་ཅིག་དེ་ཉིད་དུ་ཁོ་རང་རྣམ་ཤེས་ཞུགས་མ་ཐག་ཏུ་རྣམ་ཤེས་གནས་ས་གི་ལུས་དེ། ཨ་ནི་གང་ཟག་ཁོ་རང་གི་ད་ཕུང་པོ་ཆགས་སོང་རེད། གཟུགས་ལུས་ཆགས་སོང་རེད། ལུས་ཡིན་དུས་ལུས་དབང་ད་ག་ཡོད་རེད། ལུས་དབང་དང་པོ་ཉིད་ཡོད་རེད། ད་དབང་པོ་དང་པོ་མིག་དབང་དང་རྣ་ཡི་དབང་པོ་དང་སྣ་ཡི་དབང་པོ་ལྕེ་ཡི་དབང་པོ་དེ་ཚོ་ཡོད་དུས་ཁོ་རང་ཡོད་མ་རེད། ཨ་ལས་དང་པོ་མགོ་དང་རྐང་པ་ལག་པ་ཅིག་ནི་དོན་གྱུར་བ། སྣ་ཁུག་ཏུ་དེ་ནས་མིག་དབང་དེ་ཁོམ་པ་དེ་ཚོ་ཁྱོན་ནས་མེད་དུས་སྐབས་ལ། ཨ་ནི་ཁོ་དབང་པོ་དང་པོ་ཞིག་ཡོད་དེ་དོན་ས་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་། དེ་དུས་ནས་འགོ་བཙུགས་ཏེ་ད་གང་ཟག་དེ་གི་སེམས་ཅན་དེ་ཆགས་ཀྱི་རེད། ད་དེ་ནི། ཨ་ནི་མངལ་གྱི་གནས་སྐབས་དེ་ལ་དཔེར་ན་མེ་མེ་པོ་ཟེར་ཡ་དང་བདུན་ཕྲག་གཅིག་ལ་བདུན་ཕྲག་དང་པོ་ལ་མེ་མེ་པོ། བདུན་ཕྲག་གཉིས་པ་ལ་ནག་ནག་པོ། བདུན་ཕྲག་གསུམ་པ་ལ་ལྟར་ལྟར་པོ་ཟེར་ནས་དེ་འདྲས་ཅིག་ནས་འགྱུར་བའི་བརྒྱུད་རིམ། དཔེར་ན་བདུན་ཕྲག་དང་པོ་བདུན་ཕྲག་གཅིག་འགྲོ་དུས་སྐབས་ལ། ག་རེ་ཟེར་དགོས་རེད། ཁོ་ཏོག་ཙམ་ཅིག་གི་ཁུ་ཁྲག་འདྲེས་བཞག་འགྲོ་དེ་མཁྲེགས་པོ་རེད་འགྲོ་གི་རེད། བདུན་ཕྲག་ག་རེ་ཟེར་དགོས་རེད། ཨ་ནི། གཉིས་པ་ཆགས་འོང་དུས་སྐབས་ལ། ཨ་ནི། ལྟར་ལྟར་པོར་ཆགས་ཀྱི་རེད་བ། མེ་མེ་པོ་བྱས། ནག་ནག་པོར་བྱས། ལྟར་ལྟར་པོར་ཆགས་འོང་དུས་སྐབས་ལ་བདུན་ཕྲག་གསུམ་པ་ལ་ལྟར་ལྟར་པོ་ཟེར་ནས་མིང་བཏགས་པ་རེད། ལྟར་ལྟར་པོར་ཆགས་འོང་དུས་སྐབས་ལ་ཁོ་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་མཐེ་མོ་འདྲ་པོ་ཅིག་མར་མནན་ན། མནན་ཐུབ་མཁན་གྱི་མཁྲེགས་པོ་ད་དུང་མཁྲེགས་རུ་འགྲོ་ནས། དེ་འདྲ་ཆགས་ཀྱི་རེད། ཨ་ནི་ཁོ་ཅིག་རྡོག་རྡོག་འདྲ་པོ་ཅིག་བཟོ་ལྟ་འདྲ་པོ་ཅིག་དེ་དེང་འགྲོ་འདྲ་པོ་ཅིག་རེད། དེ་ནས་ཡང་བདུན་ཕྲག་རེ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 ་བྱས་ནས་འགྱུར་བ་འགྲོ་གི་རེད། གང་ལྟར་ཀྱང་རྣམ་ཤེས་ཕ་མའི་ཁུ་ཁྲག་དབྱིབས་སུ་ཉིང་མཚམས་སྦྱོར་བའི་སྐད་ཅིག་དང་པོའི་གི་བདུན་ཕྲག་དེ་མེ་མེ་པོ་རེད། དེ་ནས་ང་ཚོ་གཞུང་ལུགས་ནང་ལ་བཤད་པ་ནང་བཞིན་བྱས་ན་མ་ཡི་མངལ་ལ་བདུན་ཕྲག་ག་ཚོད་བསྡད་ཀྱི་རེད་ཟེར་ན་བདུན་ཕྲག་39་བསྡད་དགོས་པ་རེད། ཕལ་ཆེར་ཟླ་བ་9་དང་ངོ་10། ཟླ་བ་9་དང་ཞག་པོ་1་གི་ཚད་རེད་བ། ད་དེ་སྤྱིར་བཏང་སྐད་ཆ་དེ་རེད། ད་ཡང་དེ་ལས་རིང་བ་དང་ཐུང་བ་གཅིག་རེ་གཉིས་རེ་ཡོང་གི་རེད་བ། དེ་འདྲ་ཅིག་ཚད་དེ་འདྲ་ཞིག་བསྡད་པར་བཞག་དགོས་པ་རེད། དེ་ནང་ནས་ཨ་ནི། བདུན་ཕྲག་ ག་རེ་ཟེར་དགོས་རེད། ད་18པ་དེ་ཆགས་འོང་དུས། ཨ་ནི་བདུན་ཕྲག་18པ་དེ་ཆགས་འོང་དུས་སྐབས་ལ་དེ་ནི་དབང་པོ་ལྔ་ཆ་ཚང་གྲུབ་འགྲོ་གི་རེད། བདུན་ཕྲག་18པ་དེ་གི་ནང་ལ་དབང་པོ་ལྔ་ཆ་ཚང་གྲུབ་དུས་སྐབས་ལ། མིག་སོགས་དབང་པོ་ལྔ་ག་དུས་གྲུབ་ཚར་སོང་ན་ཡང་དེ་དུས་གང་ཟག་ཁོ་རང་གི་ལུས་ཀྱི་ཆ་ཤས་རྫོགས་པ་གྲུབ་འགྲོ་རེད་ད། ལུས་ཀྱི་ཆ་ཤས་དེ་ཁྱོན་ནས་ཚང་ཡོང་ལྷག་ཡོད་མ་རེད་ད་ཁོ་ལ་ལུས་ཀྱི་ཆ་ཤས། ད་ཆུང་ཆུང་ཆེ་རུ་འགྲོ་ཡ་དེ་འདྲ་ཡོད་རེད་མ་གཏོགས་གཟུགས་པོ་གི་ཆ་ཤས་ཡོངས་རྫོགས་གཟུགས་ཀྱི་ཕུང་པོ་གི་ཆ་ཤས་རྫོགས་པ་དེ་དེ་དུས་གྲུབ་པ་ཡིན་ཙང་། ཨ་ནི་དེ་དུས་གང་ཟག་དེ་བདུན་ཕྲག་18པ་ལ་གང་ཟག་དེ་མི་ཆགས་འགྲོ་རེད། དེའི་སྔོན་གྱི་བདུན་ཕྲག་དང་པོ་ནས་འགོ་བཙུགས་ཏེ་བདུན་ཕྲག་17པ་དེ་ལ་དེ་ལ་མིར་ཆགས་པ། མི་དངོས་གནས་རེད་ཡོད་མ་རེད། དེ་དུས་མི་ཡིན་ཟེར་གི་མ་རེད། བདུན་ཕྲག་18པ་འགོ་བཙུགས་ཡོང་དུས་སྐབས་ལ་མིག་སོགས་དབང་པོ་ལྔ་ག་དུས་གྲུབ་འགྲོ་དང་དེ་དུས་ཁོ་མི་དངོས་གནས་རེད་འགྲོ་གི་རེད། ཁོ་མི་དངོས་གནས་རེད། དེའི་སྔོན་གྱི་བདུན་ཕྲག་དང་པོ་ནས་འགོ་བཙུགས་ཏེ། བདུན་ཕྲག་ག་རེ་ཟེར་17གྱི་བར་མཚམས་ལ་དེ་ལ་མིང་ག་རེ་བཏགས་གི་རེད་ཟེར་ན་མིར་ཆགས་པ་ཟེར་ཡ་དེ་མ་གཏོགས་མི་དངོས་གནས་རེད་ཟེར་གི་མ་རེད། ད་ཡིན་ན་ཡང་དེ་བསད་པ་ཡིན་ན་དཔེར་ན་དགེ་སློང་འདྲ་བོ་གཅིག་གིས་དེ་བསད་པ་ཡིན་ན། ཨ་ནི་ཕམ་པ་བཞི་གི་ནང་ནས་ཨ་ནི་སྲོག་བཅད་པའི་མི་བསད་པའི་ཕམ་པ་དང་གཅིག་པ་ཡོང་གི་རེད་ཅེས་ནས་གསུངས་པ་རེད། སྡིག་པ་ཆེན་པོ་རེད། དེ་འདྲའི་བསད་པ་ཡིན་ན། དཔེར་ན་སྔོན་ལ་ཞུས་བཞག་འཇོག་གི་སེམས་ཅན་ཆགས་བཞག་འཇོག་དེ་གས་དེ་བསད་པ་ཡིན་ན་ཡང་སྡིག་པ་ཨ་ནི། མི་བསད་པ་དང་གཅིག་པ་ཡོད་རེད། དཔེར་ན་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ལ་མིང་བཏགས་མ་བཏགས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་དགེ་སློང་གིས་དེ་བསད་པ་ཡིན་ན་མི་བསད་པ་དང་གཅིག་པ་ཡིན་གསུངས། ད་ལྟ་ང་ཚོ་བདུན་ཕྲག་དང་པོ་ནས་གཉིས་པའི་བར་མཚམས་ལ་འགྱུར་བ་ཟེར་ཡ་དེ་ང་ཚོ་མངོན་གསལ་དོད་པོའི་གི་འགྱུར་བ་ཆེན་པོ་མཐོང་ཐུབ་ཡ་འགྱུར་བ་དེ་རེད་མ་གཏོགས་སྤྱིར་བཏང་གི་འགྱུར་བ་དང་ཁོ་ག་རེ་ཟེར་སྐད་ཅིག་རེ་རེ་བཞིན་དུ་འགྱུར་ནས་ཡོང་གི་ཡོད་རེད་བ། ཡིན་ན་ཡང་བདུན་ཕྲག་དང་པོ་ནས་གཉིས་པའི་བར་མཚམས་ལ་འགྱུར་འགྲོ་གི་རེད་ཟེར་ཡ་དེ་ང་ཚོ་མངོན་གསལ་དོད་པོའི་མཐོང་ཐུབ་ཡ་གི་འགྱུར་བ་ཅིག་ཆགས་འོང་དུས་ད་དེ་ལ་མིང་མི་འདྲ་བ་མི་འདྲ་བ་བཏགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་བདུན་ཕྲག་དང་པོ་ནང་ལ་འགྱུར་བ་ག་རེ་འགྲོ་ཡོད་མེད་དང་། བདུན་ཕྲག་གཉིས་པའི་ནང་ལ་འགྱུར་བ་ག་རེ་འགྲོ་ཡོད་མེད། བདུན་ཕྲག་གསུམ་པའི་ནང་ལ་འགྱུར་བ་ག་རེ་འགྲོ་ཡོད་མེད་དེ་རེ་རེ་བཞིན་དུ། ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། ནང་པའི་གཞུང་ནང་ལ་ཞིབ་ཚགས་ཀྱི་ཐོག་ནས་ཡོད་རེད་ཟེར། རེ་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 ལ་དབྱིབས་གང་འདྲས་ཆགས་ཀྱི་ཡོད་མེད་དང་། ཨ་ནི་ཁོ་འགྱུར་བ་གང་འདྲས་འགྲོ་གི་ཡོད་མེད་རེ་རེ་རེ་བྱས་ནས་ཡོད་རེད། དེའི་འགྱུར་བ་དེ་ང་ཚོ་ག་རེ་ཟེར་དགོས་རེད། མ་གཞི་སྤྱིར་བཏང་ཆུ་ཚོད་སྐར་ཆ་རེ་རེ་བཞིན་དུ་འགྱུར་བ་འགྲོ་གི་ཡོད་རེད། དེ་ནས་ཡང་ཨ་ནི་བདུན་ཕྲག་གཅིག་གི་ནང་ལ་འགྱུར་བ་མངོན་གསལ་དོད་པོ་དེ་མཐོང་ཐུབ་ཀྱི་ཡོད་པ་ཡིན་ཙང་མིང་དེ་འདྲས་བཏགས་པ་རེད། ད་དེ་སྐྱེ་བ་ལེན་སྟངས་དེ་ཨ་ནི་སྐྱེ་གནས་བཞི་གི་ནང་ནས་དཔེར་ན་སྒོག་སྐྱེས་ཡིན་ན་གཅིག་པ་རེད། སྒོ་ང་ནས་སྐྱེ་མཁན་གྱི་སྒོག་སྐྱེས་ཡིན་ན་ཡང་གཅིག་པ་རེད། ཁོ་སེམས་ཅན་ཆགས་ཡག་གི་དུས་ཚོད་དེ། སྒོ་ང་དེ་བྱ་མོའི་གི་མངལ་ནས་བྱ་གི་མངལ་ནས་ཕྱི་ལོགས་མར་བཏང་ཚར་བའི་རྗེས་ལ་བྱ་ཕྲུག་དེ་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་མ་རེད། མངལ་ནས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་སྒོ་ང་ལས་སྐྱེ་མཁན་གྱི་སེམས་ཅན་དེ་ལ་དེ་ནི་དཔེ་སྒོ་ང་ལས་སྐྱེས་པའི་སྒོག་སྐྱེས་དེ་དཔེ་དེ་སྐྱེ་གནས་ཆེས་དམན་ཤོས་བཞག་པ་རེད། སྐྱེ་གནས་ཆེས་དམན་ཤོས་བཞག་པ་ག་རེ་ཟེར་ན་ཁོ་ལ་སྐྱེ་ཐེངས་གཉིས་སྐྱེ་དགོས་རེད་ཟེར་ནས་གསུངས་ཡོད་རེད། གང་འདྲས་ཟེར་ན་སྐྱེ་ཐེངས་གཉིས་སྐྱེ་གི་རེད་ཟེར་དུས། སྒོ་ང་དེ་ཨ་མའི་སྒོ་ང་དེ་བྱ་མོ་གི་མངལ་ནས་ཕྱི་ལོགས་མར་བཏོན་ཡོང་དུས་སྐབས་ལ་ཕྱི་ལོགས་མར་གཅིག་སྐྱེ་ཡོང་དགོས་རེད་བ། དེ་དུས་ཡང་སྒོ་ང་ནང་ལ་ཡོད་བསྡད་མཁན་གྱི་སེམས་ཅན་བྱ་དེ་ལ་སྡུག་བསྔལ་དྲག་པོ་ཡོད་རེད། ད་སྒོ་ང་ཕྱི་ལོགས་མར་བཏང་ཚར་བའི་རྗེས་ལ། ཨ་ནི་སྒོ་ངའི་ནང་ལོགས་ནས་ཕྱི་ལོགས་ཚུར་ཅིག་དོན་དགོས་རེད་བ། ད་དོན་དགོས་དུས་སྐབས་ལ་ཡང་བསྐྱར་གཅིག་སྐྱེ་ཡོང་དགོས་རེད་བ། དེ་ཟེར་ཡོང་དུས་སྐབས་ལ་ང་ཚོ་སྒོག་སྐྱེས་ལ་དེ་ནི་ང་ཚོ་སྒོག་སྐྱེས་ཀྱི་སེམས་ཅན་དེ་ཚོ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ནང་པའི་གཞུང་ནང་ལ་གཉིས་སྐྱེས་ཟེར། གཅིག་དང་གཉིས་ཀྱི་གཉིས། གཉིས་སྐྱེས་ཟེར་དུས་ཁོ་སྐྱེ་ཐེངས་གཉིས་ཀྱི་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཁོ་རྣམ་ཤེས་ཞུགས་ཡ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཁོ་ག་རེ་ཟེར་དགོས་རེད། ཁོ་དང་པོ་སྒོ་ང་ཆགས་ཡ་གི་རྫས་འདྲ་པོ་དེ་དང་པོ་ཨ་ནི་བྱ་གི་མངལ་ལ་འདྲེས་དུས་ནས། ཕ་གི་རྣམ་ཤེས་དེ་ཞུགས་ཡོད་རེད། རྣམ་ཤེས་དེ་100%ཞུགས་ཡོད་རེད། དེ་ནང་བཞིན་དྲོད་སྐྱེས་ཡིན་ན་ཡང་། དྲོད་སྐྱེས་ཟེར་དུས་སྐབས་ལ་དཔེར་ན་ང་ཚོ་དབྱར་ཁ་ཤར་འོང་དུས་སྐབས་ལ་དྲོད་སླེབས་འོང་དུས་སྐབས་ལ་རྩྭ་དང་རྩི་ཤིང་མང་པོ་གི་ནང་ལ་ཨ་ནི་སེམས་ཅན་མང་པོ་སྐྱེས་ཡོང་གི་འདུག་དེ་ཚོ་ཕལ་ཆེ་བ་རྫུས་སྐྱེས་ཆགས་མ་རེད། དྲོད་སྐྱེས་ཆགས་བསྡད་ཡོད་རེད། ང་ཚོ་ཧ་ཅང་གི་དགུན་ཁ་གནམ་གཤིས་གྲང་བའི་ཁ་ཐུག་དེ་ལ་ཕྱི་རོལ་གྱི་འབུ་སྲིན་དེ་ཚོ་མེད་མཁན་ཆགས་འགྲོ་གི་འདུག་ད་དབྱར་ཤུལ་ལ་ཨ་ནི་ཆར་པ་བཏང་གནམ་གཤིས་ཀྱི་དྲོད་སླེབས་འོང་དུས་སྐབས་ལ། རྩྭ་དེ་ཚོ་ཡར་སྐྱེས་འོང་དུས་སྐབས་ལ་དེ་ནང་ནས་དཔེ་ད་གློ་བུར་ཐོལ་རྒྱག་ལ། སེམས་ཅན་དཔེ་ད་ས་ཡ་བྱེ་བ་མང་པོ་སླེབས་འོང་ཡ་དེ། ཅིག་རྒྱུད་པ་གི་ཨ་མ་འདྲ་བོ་ཅིག་མངལ་ནས་སྐྱེ་རྒྱུ་དེ་འདྲའི་སྐད་ཆ་མ་ཡིན་པ་ཁོ་དྲོད་ནང་ནས་སྐྱེས་ཡོང་དགོས་རེད་བ། ད་སྐྱེས་དུས་ཁོ་རང་རྣམ་ཤེས་ཞུགས་ས་གི་གནས་འདྲ་བོ་དེ། ཅིག་ག་བ་འདྲ་བོ་ཅིག་ལ་རྣམ་ཤེས་ཞུགས་ཀྱི་ཡོད་ན་ཡང་། རྫས་དེའི་འགྱུར་བ་འགྲོ་སྟངས་འདྲ་བོ་དེ་ད་གིན་མངལ་དང་གཅིག་པ་འདྲ་བོ་ཅིག་ནས་ཡོང་དགོས་རེད། ད་དེ་རེད། དེ་འདྲའི་བྱེད་དུས་སྐབས་ལ་ང་ཚོ་ད་རིང་འདི་ཁ་ཐུག་ཞུ་དགོས་ཡ་ཅིག་ངས་འདི་ཞུ་དགོས་ཡ་ག་རེ་ཡིན་ཟེར་ན། དཔེར་ན་ང་ཚོ་ནང་པའི་ཆོས་ཉམས་ལེན་བྱེད་མཁན་དེ་འདྲ་ཡིན་ན། ད་ང་ཚོ་སྒོ་ང་ཡོད་རེད་བ། ད་སྒོ་ང་དཔེར་ན་ཞྭ་མོ་དངོས་གནས་ཀྱི་རྒྱུན་ལྡན་ནང་བཞིན་བྱས་ནས་ཞྭ་མོ་མངལ་ནས་བཏང་བཞག་འཇོག་གི་སྒོ་ང་དེ་ཚོ་ལ། ང་ཚོ་རིགས་གཅིག་གི་ཡོང་ཅིག་ནང་ལོགས་ལ་སེམས་ཅན་ཆགས་ཡོད་པ་དེ་འདྲ་ཡིད་ཆེས་བྱེད་ཀྱི་མི་འདུག་བ། ཡིད་ཆེས་བྱེད་ཀྱི་མི་འདུག་བ། ནང་བཞིན་རྒྱུན་ལྡན་གྱི་ཞྭ་དངོས་གནས་ད་དཔེར་ན་ཆ་བཞག་ན་རིགས་གཅིག་ཡོང་ཁོ་ཞྭ་ཕྲུག་ཆགས་མེད་མཁན་དེ་འདྲས་བཟོ་ཡ་ཡོད་ས་རེད། དེ་ཚོ་ང་གནས་ཚུལ་ཞིག་ལ་རྒྱུས་མེད། གློག་གི་ཞྭ་འདྲ་པོ་དེ་འདྲས། དེ་ང་ཚོ་ཞྭ་མང་པོ་མཉམ་དུ་བཅུག་ནས་ཕ་གིའི་བཟོ་གྲྭ་འདྲ་པོ་དེ་འདྲས་ནས་བཙུགས་ནས་དེ་འདྲས་བྱས་ནས་ད་ཁོ་སྒོ་ང་མང་པོ་བཏང་ཆོག་དེ་འདྲས་འདུག་བ། དེ་ཚོ་མངལ་ལ་ག་འདྲས་ཆགས་ཀྱི་ཡོད་ན་དེ་རྣམ་པ་ཚོ་ཞིབ་འཇུག་བྱེད་རོགས་གྱིས་ཟེར་བ། ནང་བཞིན་ང་ཚོ་རྒྱུན་ལྡན་གྱི་ང་ཚོ་ཅིག་ཞྭ་མོའི་མངལ་ནས་སྒོ་ང་སྐྱེ་སྟངས་ཀྱི་རིམ་པ་བྱེད་རོགས། དེ་ལ་བལྟས་པ་ཡིན་ན་100% ཨ་ནི་ཁོ་ཞ་ཕྲུག་གི་རྣམ་ཤེས་དེ་ཞ་གི་སེམས་ཅན་དེ་ག་དུས་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་སྒོ་ང་དེ་ཞ་མོའི་མངལ་ནས་ཡོད་དུས་ནས་བརྒྱ་ཆ་100་ཆགས་ཀྱི་ཡོད་རེད། དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་མངལ་སྐྱེས་ཡིན་ན། དེ་རེད། དེ་འདྲ་ཡིན་ཙང་ངས་ད་གིན་ཞུས་ཡིན་པ། སྒོ་ང་དེ་ཕྱི་ལོགས་མར་དོན་ཚར་བའི་རྗེས་ལ། ཨ་ནི་ཞ་མོ་དེ་གི་རུམ་ནས་ཚ་པོ་བཟོས་ནས་ཨ་ནི་ནང་ལོགས་ཀྱི་སྒོ་ང་དེ་ནས་ཞ་ཕྲུག་དོན་དགོས་རེད་བ། དེ་བྱེད་དུས་ཙ་ལ་རིགས་གཅིག་གི་སྒོ་ང་ནས་མར་དོན་ཚར་བའི་རྗེས་ལ། སྒོ་ང་དེ་མངལ་ནས་སྐྱེས་ཚར་བའི་རྗེས་ལ་ཨ་ནི་གཞི་ནས། རྣམ་ཤེས་ཆགས་ནས་གཞི་ནས་ཞ་ཕྲུག་ཆགས་ཀྱི་ཡོད་ས་རེད་བསམ་བློ་འཁོར་དེ་རྩ་བ་ཉིད་ནས་མ་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་སྐྱེ་གནས་བཞི་གི་ནང་ནས་སྒོང་སྐྱེས་དེ་སྐྱེ་གནས་དམན་ཤོས་བརྩི་དགོས་ཡ་དེ་ཁོ་སྐྱེ་ཐེངས་གཉིས་བརྩི་དགོས་རེད་བ། སྒོ་ང་དེ་ཞ་མོའི་མངལ་ནས་མར་དོན་དུས་ཙམ་ནས། ཨ་ནི་སྒོ་ང་ནང་ཡོད་བསྡད་པའི་སེམས་ཅན་དེ་ལ་སྡུག་བསྔལ་དྲག་པོ་ཅིག་ཡོང་གི་ཡོད་དུས་གཅིག་སྐྱེ་བ་རེད། ཕྱི་ལོགས་མར་གཅིག་སྒོ་ང་ཕྱི་ལོགས་མར་དོན་ཚར་བའི་རྗེས་ལ་དེ་ནས་རྗེས་མ་ཞ་ཕྲུག་ཆེན་པོ་ཆགས་ནས་སྒོ་ང་འདྲ་བོ་དེ་སྒོ་ང་གི་པགས་པ་དེ་ཕར་རལ་ནས་ཕྱི་ལོགས་མར་དོན་འོང་དུས་ཡང་སྐྱེ་བའི་བཟོ་འདྲ་བོ་གཅིག་རེད་བ། དེ་ཡིན་དུས་ཁོ་ལ་གཉིས་སྐྱེ་ཟེར་དགོས་དུས་ག་ལ། ཞ་གི་སེམས་ཅན་དེ་ག་དུས་ཆགས་ཀྱི་ཡོད་རེད་ཟེར་དུས་ག་ལ། དེ་ནས་ཞ་མོ་ཁོ་རང་གི་མངལ་ན་ཡོད་དུས་ནས། འགོ་བཙུགས་དུས་ནས་ཆགས་ཀྱི་ཡོད་རེད། དེ་ཆགས་ཀྱི་ཡོད་དུས་ང་ཚོ་ནང་བཞིན་འཇིག་རྟེན་གྱི་ཡང་ཁོ། སྒོ་ང་རྗེན་པ་དེ་གི་དེ་མཉམ་དུ་མང་པོ་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཅིག་སྒོ་ང་བཙོས་ནས་ཟ་ཡག་གི་བཟོ་འདྲ་བོ་དེ་འདྲ་ཡང་དེ་ལྟ་རྒྱུ་ཡོད་རེད་དེ། གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་སེམས་ཅན་མང་པོ་ཅིག་གི་ཚེ་སྲོག་འཕྲོག་གི་ཡོད་པ། ང་ཚོ་འདུག་སེ་ལྟ་དུས་ཙ་ནས་སྒོ་ང་རིགས་གཅིག་གི་ནང་ལ་ནང་ལོགས་ལ་ཁྲག་དོན་ཚར་མཁན་དེ་འདྲ་འདུག་བ། མར་བཀྱགས་ནས་མར་ལྟ་འོང་དུས་ག་ལ་ཁོ་ང་ཚོ་ཞ་གི་བཟོ་ལྟ་མཐོང་ཡ་ཡོད་མ་རེད་དེ། ཡིན་ན་ཡང་ནང་ལོགས་ལ་དཔེ་དེ་ང་ཚོ་ཁྲག་ཐིགས། དཔེ་གཅིག་གཅིག་དེ་ག་ནས་དཔེ་དེ་ཁྲག་གི་སྐུད་པ་དེ་ཚོ་དཔེ་སྐུད་པ་ནང་བཞིན་བྱས་ནས་འདུག་སེ་ནས་ཁྲག་གི་དེ་དམར་པོ་གི་རྩ་མང་པོ་འདུག་སེ་དོན་དེ་ཡང་དེ་འདྲ་ཡོད་རེད། དེ་གི་དེ་ཁོ་སེམས་ཅན་ཆགས་ནས་ལྗིད་དགའ་རབ་ཅིག་སླེབས་ཚར་བའི་རྟགས་དེ་འགོ་བ་རེད་བ། དེ་གི་དེ་ངེས་པར་དུ་ཨ་ནི་ཐུགས་ལ་བཞག་ནས་ཨ་ནི་ཡང་གཟབ་གཟབ་བྱེད་དགོས་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་དག་མེད་ས་ཡང་སྡིག་པ་མང་པོ་བསགས་དགོས་རེད་བ། ད་ང་ཚོ་མ་དཔེར་ན་ཆ་བཞག་ན་མངལ་སྐྱེས་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་མ་ཡི་མངལ་ལ་མ། སེམས་ཅན་ཆགས་པ་ནས་འགོ་བཙུགས་ཏེ་ཨ་ནི། མ་མ་སྐྱེས་ཀྱི་བར་དུ་ཨ་ནི་ཞག་པོ་བདུན་ཕྲག་39་ཡོད་རེད། ད་39་རེ་རེ་གི་ནང་ལ་འགྱུར་བ་མི་འདྲ་བ་དེ་འདྲས་ནང་པའི་གཞུང་ནས་གསུངས་ཡོད་རེད། དེ་ག་དེ་ང་ཚོ་ད་ཞིབ་ཚགས་པོ་དགོས་ཡ་དགོས་ཀྱི་མི་འདུག་དེ་གཅིག་བྱས། དེ་ནས་ངས་ད་རེས་ག་རེ་ཞུ་གི་ཡིན་ཟེར་ན། དཔེར་ན་བདུན་ཕྲག་37་པ་ལ་སླེབས་འོང་དུས། བདུན་ཕྲག་37་པ་ལ་སླེབས་འོང་དུས་ག་ལ་དེ་ནས་ཁོ་རང་ལ་འདུ་ཤེས་ཡོད་རེད་བ། དེ་ནས་འདུ་ཤེས་མི་འདྲ་བ་ཅིག་གི་ལྔ་སླེབས་ཀྱི་རེད་ཟེར། ད་ཁོ་བསམ་བློ་མི་འདྲ་བ་ཅིག་གི་འདུ་ཤེས། འདུ་ཤེས་ཟེར་དུས་ག་ལ་ད་ང་ཚོ་ཁོ་རང་ཚོར་བ་འདྲ་བ་ཅིག་མི་འདྲ་བ་ཅིག་ལྔ་སླེབས་ཀྱི་རེད་ཟེར། ལྔ་དེ་བདུན་ཕྲག་37་པ་ལ་རེད་ད། བདུན་ཕྲག་37་པ་ཆགས་འོང་དུས་སྐྱེ་འགྲོ་བྱེད་དུས་ལྔ་སླེབས་ཀྱི་རེད། ལྔ་དེ་ནང་ལ་དང་པོ་དེ་ག་རེ་ཟེར་ན་ཨ་ནི་ཁོ་རང་བསྡད་ས་གི་སྐྱེ་གནས་དེ་ལ་མི་གཙང་བའི་འདུ་ཤེས་སླེབས་ཀྱི་རེད་ཟེར། ཨ་མའི་མངལ་དེ་ལ་མི་གཙང་བའི་འདུ་ཤེས། གཅིག་བྱས། གཉིས་པ་དེ་ལ་ག་རེ་ཟེར་དགོས་རེད། མངལ་ལ་ཨ་ནི་དྲི་མི་ཤེས་པའི་འདུ་ཤེས། དྲི་མ་ཧ་ཅང་གི་དེ་ནི་བཙོག་པ་ཡིན་པ། དེ་འདྲའི་གི་འདུ་ཤེས་སླེབས་ཀྱི་རེད། ཨ་ནི་ཞག་པོ་བདུན་ཕྲག་37་པ་དེ་ལ། གསུམ་པ་དེ་ལ་ག་རེ་སླེབས་ཀྱི་རེད་ཟེར་ན་ཁོ་རང་བསྡད་ས་དེ་དཔེ་དེ་བཙོན་ར་ནང་བཞིན་གྱི་ཅིག་བཀག་བཞག་རྒྱུ་ནང་བཞིན་ཅིག་གི་འདུ་ཤེས་ཅིག་སླེབས་ཀྱི་རེད། དེ་ནས་དེའི་ག་རེ་ཟེར་དགོས་རེད། གསུམ་པ་དེ་བྱས། དེ་ནས་བཞི་པ་དེ་ག་རེ་རེད་ཟེར་ན་མུན་ནག་གི་འདུ་ཤེས། ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་ནག་ཁུང་འདྲ་པོ་དེ་འདྲས་ཡིན་པའི་གི་འདུ་ཤེས། དེ་ནས་ལྔ་པ་དེ་ག་རེ་རེད་ཟེར་ན་དཔེ་དེ་ཧ་ཅང་གི་ཨ་ནི་དཔེ་དེ་སེམས་སྐྱོ་ནས་མགྱོགས་པོ་ཕར་ཕྱི་རོལ་ལ་མར་དོན་དགོས་འདུག་ཟེར་དེ་འདྲས་ཀྱི་ཚོར་བ་ཅིག་སླེབས་ཀྱི་རེད་ཟེར། འདུ་ཤེས། ཞག་པོ་བདུན་ཕྲག་37་པ་དེ་ལ་འདུ་ཤེས་དེ་འདྲས་ཞིག་སླེབས་ཀྱི་རེད་ཟེར། ང་ཚོ་མི་ཡི་མངལ་ན་ཆགས་པ་དེ་འདྲས་ཡིན་ན་ད་གཅིག་པ་འདྲ་བོ་ཡིན་གྱི་རེད་གསུང་གི་འདུག་སེམས་ཅན་དུད་འགྲོ་ཡིན་ན་ཡང་མངལ་ལ་སྐྱེ་ཡ་དེ་ཚོ་འདུ་ཤེས་དེ་འདྲ་བ་འདྲ་བོ་སླེབས་ཀྱི་ཡོད་ཀྱི་རེད། མི་ཡི་མངལ་སྐྱེས་ཡིན་ན་འདུ་ཤེས་དེ་འདྲས་སླེབས་ཀྱི་རེད་ཟེར་ནས། ཞག་པོ་བདུན་ཕྲག་37་པ་དེ་ལ་འདུ་ཤེས་དེ་འདྲས་སླེབས་ཀྱི་རེད་ཅེས་ནས་དེ་གསུངས་པ་རེད། ད་ཞག་པོ་བདུན་ཕྲག་38་པ་དེ་ལ་སླེབས་འོང་དུས་སྐབས་ལ་དེ་ནས་ང་ཚོ་ལས་ཀྱི་སྟོབས་ཀྱིས་དེ་ནས་ནམ་རྒྱུན་ནང་བཞིན་བྱས་ན་རྒྱུན་ལྡན་ནང་བཞིན་བྱས་ན། ག་རེ་ཟེར་དགོས་རེད། ནི་སྤུ་གུ་དེ་ཨ་མའི་གི་མངལ་ལ་མར་ཆགས་འོང་དུས་སྐབས་ལ་ཁ་ཡར་ལོག་ནས་ཡོད་རེད་བ། གཟུགས་པོ་ཡར་བྱེད་དུ་ཡོད་རེད་བ། ང་ཚོ་སྤུ་གུའི་གི་མགོ་དང་རྐང་པ་ལག་པ་དེ་གས་དེ་ཡང་རྒྱུན་ལྡན་ནང་བཞིན་མགོ་དེ་ཡར་ལངས་ནས་ཡོད་རེད་བ། གྲི་གུག་ནང་ནས་ཡར་ལངས། མགོ་ཡར་གོང་ལ་ཡར་བསྟན་ནས་ཡོད་རེད་བ། ཡིན་ན་ཡང་ད་ཞག་པོ་བདུན་ཕྲག་38་པ་ལ་སླེབས་འོང་དུས་སྐབས་ལ་དེ་ནས་ལས་རླུང་གི་སྟོབས་ཀྱིས། ལས་ཀྱི་སྟོབས་ཀྱིས་དེ་ནས་ང་ཚོ་དེ་རེད། མགོ་གཞུག་ལོག་ནས་ཁ་མར་བསྒྱུར་འགྲོ་གི་རེད་ཟེར། ད་སྤྱི་ཆགས་སྐད་ཆ་བཤད་དུས་སྐབས་ལ་ཁ་མར་བསྒྱུར་ནས། མགོ་མར་ཐུར་ལ་མར་སྐྱེ་ས་ལ། ཨ་མའི་མངལ་ལ་མར་སྐྱེ་དགོས་ས་ལ་མར་མགོ་ཐུར་ལ་བསྟན་ནས་ཨ་ནི་ལག་པ་གཉིས་པོ་དེ་མར་བརྐྱངས་བསྡད་པ། ལག་པ་གཉིས་པོ་དེ་མར་བརྐྱངས་ནས་མགོ་མར་ཐུར་ལ་བསྒྱུར་ཡ་དེ་འདྲ་ཡོང་གི་རེད། ད་དེ་སྤྱིར་བཏང་གི་ཆ་རེད། ད་སྤྱིར་བཏང་ང་ཚོ་མངལ་སྐྱེས་མང་ཆེ་བ་དེ་འདྲ་རེད་ཟེར་གི་འདུག་ཡིན་ན་རིགས་གཅིག་ཡང་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཅིག་ལས་ཀྱི་དབང་གིས་དེ་འདྲ་བྱས་ནས་གོ་ལྡོག་མ་ཐུབ་པ་དེ་འདྲ་ཡོང་སྲིད་གི་རེད། སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་རེད། དེ་འདྲ་བྱས་ནས་ད་ཨ་ནི་ཞག་པོ་བདུན་ཕྲག་39་པ་དེ་ལ་ཨ་ནི་སྐྱེ་ཡོང་གི་རེད། ཞག་པོ་བདུན་ཕྲག་39་པ་དེ་ལ་སྐྱེ་ཡོང་གི་རེད་ཟེར། མར་ཕྱི་ལོགས་ལ་མར་དེད་འོང་དུས་སྐབས་ལ་ཕྱི་ལོགས་ལ་མར་སྐྱེ་ཡོང་གི་རེད་ཟེར། ད་སྐྱེ་དུས་ཙང་ནས་ཨ་ནི་ང་ཚོ་དཔེ་ཧ་ཅང་གི་དཔེ་ད་ང་ཚོ་སེམས་ཅན་འདྲ་བོ་བྱས་ན། ང་ཚོ་ཕྱི་ལོགས་མར་སྐྱེས་ཚར་བའི་རྗེས་ལ་ང་ཚོ་གོས་འཇམ་པོ་དང་། ཨ་ནི་དཔེ་དེ་གོས་འཇམ་པོ་དང་གོས་བཟང་པོ་ག་འདྲ་ཅིག་གི་ནང་ལ་བཞག་པ་ཡིན་ན་ཡང་ཁོ་རང་གི་ལུས་པོ་དེ་དཔེ་ང་ཚོ་ལུས་ལ་དཔེ་དེ་ཚེར་མ་ཡོད་ཨ། ཚེར་མ་དཔེ་ཁྲི་ཕྲག་འབུམ་ཕྲག་གིས་བཙུགས་པ་ནང་བཞིན་གྱི་ཚོར་བ་སླེབས་ཀྱི་རེད་གསུངས་པ་རེད། དཔེར་ན་ང་ཚོ་སེམས་ཅན་གཅིག་སེམས་ཅན་དུད་འགྲོ་འདྲ་པོ་བྱས་ན་པགས་པ་མར་བཤུས་ཚར་ནས་གསོན་པོ་མར་པགས་པ་བཤུས་ནས་ས་ལ་མར་རིལ་བསྡད་པའི་གནས་སྐབས་དེ་ལ་ཁོ་ཚོར་བ་གང་འདྲ་ཞིག་སླེབས་ཀྱི་རེད། དེ་ནང་བཞིན་ཅིག་སླེབས་ཀྱི་རེད། ཞག་པོ་བདུན་ཕྲག་39་པ་དེ་ལ་ཁོ་བཙས་ཡོང་གི་རེད། ད་ཕྱི་རུ་མར་བཙས་ཡོང་གི་རེད། ད་ཅིག་གོ་རིམ་འདྲ་པོ་དེ་བསྡུས་བསྡུས་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད། ངས་དེ་རིང་གི་སྐད་ཆ་བཤད་ཡ་འོ་སྐད་ཆ་བཤད་ཡ་དེ་གས་དེ་ཟེར་བ། ཨ་ནི་སྤྱིར་བཏང་ཁ་སང་སྔས་མ་ནང་བཞིན་བྱས་ན་དེ་རིང་ནས་འགོ་བཙུགས་ཏེ་སྐྱེ་བ་སྔ་ཕྱི་དངོས་གཞི་དེ་ཞུ་དགོས་བསམ་སོང་། ཡིན་ན་ཡང་ད་ཁ་སང་ང་ཚོ་ད་ཅིག་བར་སྲིད་ཀྱི་སྐད་ཆ་བཤད་རེད་བ། འཆི་བའི་སྐད་ཆ་བཤད། བར་དོ་སྐད་ཆ་བཤད། དེ་བཤད་ཚར་བའི་རྗེས་ལ་དེ་ནི་བར་དོ་ནས་རྗེས་སུ་མར་སྐྱེ་བའི་གི་བརྒྱུད་རིམ་དེ་ཅིག་མ་བཤད་པ་ཡིན་ན་ཆ་མ་ཚང་བ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་ནས། ད་དེ་རིང་དེ་ཞུས་པ་ཡིན། ཨ་ནི་ད་ལྟ་ངས་བཤད་བསྡད་པ་དེ་གས་དེ། ང་ཚོ་ནང་པའི་གཞུང་ནང་ལ་བཤད་བསྡད་པའི་གི་ད་རྣམ་གཞག་དེ་གས་དེ་ཡིན་ཟེར་རེད་བ། ད་དེ་གས་དེ་ང་ཚོ་དེ་རིང་སང་ཉིན་ངའི་གནས་ཚུལ་གི་ཕ་གི་ག་རེ་ཟེར་དགོས་རེད། ཨ་མའི་མངལ་ནས་ཆགས་པའི་གོ་རིམ་དང་ཏག་ཏག་བརྒྱ་ཆ་100་ཆ་ཚང་མཐུན་གི་ཡོད་མེད་དེ་ངས་མི་ཤེས་ད། འདི་ནང་ལ་གཅིག་བྱས་ན་ཨ་ནི་སྨན་པ་དང་ཨ་ནི་སྨན་ཁང་ནང་ལས་ཀ་བྱེད་མཁན་དང་ཨ་ནི་དེ་འདྲས་ཀྱི་བརྟག་དཔྱད་བྱེད་མཁན་གྱི་ཆེད་ལས་པ་དེ་འདྲས་གཅིག་བྱས་ན་ཡོང་སྲིད་ཀྱི་རེད་བ། དེ་སོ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 ་གི་ཏག་ཏག་མཐུན་པོ་འདུག་མི་འདུག་ལྟ་ཡ་རེད། ད་ནི་ངས་བཤད་བསྡད་པ་དེ་གས་དེ་ཨ་ནི་ནང་པའི་གཞུང་ནང་ལ་བཤད་བཞག་འཇོག་གི་ང་ཚོ་གི་ད། ང་ཚོ་ཉིང་མཚམས་སྦྱར་ནས་དེ་ནི་སེམས་ཅན་ཆགས་ནས་མར་སེམས་ཅན་མར་སྐྱེ་བའི་བརྒྱུད་རིམ་དེ་ཞུས་པ་ཡིན་ཟེར། དེ་ཡང་གཅིག་ཞུས་ཐུབ་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་སྐད་ཆ་བཤད་ཡོང་དུས་སྐབས་ལ་ཆ་ཚང་བ་འདྲ་པོ་ཅིག་ཨ་ནི་འཆི་བ། བར་དོ། བར་དོ་གི་གཞུག་གུ་ལ་མར་སྐྱེ་ལུགས་སྐྱེ་སྟངས་འདྲ་པོ་ཅིག་ནང་པའི་གཞུང་ནང་ག་འདྲས་བཤད་ཡོད་རེད། དེ་གཅིག་ཞུས་ཐུབ་པ་ཡིན་ན་ཆ་ཚང་བ་འདྲ་པོ་ཅིག་ཆགས་ས་རེད་བྱས་ནས་དེ་རིང་དེ་ཞུ་ཡ་ཡིན། ད་རྗེས་མ་ནས་འགོ་བཙུགས་ཏེ་ད་ང་ཚོ་སྐད་ཆ་གཞན་པ་མེད། ཨ་ནི་སྐྱེ་བ་སྔ་ཕྱི་རང་གི་མགོ་ལ་ད་འགྲོ་ཡ་ཡིན། དེ་ནས་རྗེས་མ་ནས་ང་ཚོ་སྐྱེ་བ་སྔ་ཕྱི་དངོས་གཞི་སྐབས་ལ་སླེབས་ཐུབ་ཀྱི་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་ཞིག་ལ་མཚམས་བཞག་གི། རྣམ་པ་ཚོ་ཚང་མ་ཨ་ནི་ཐུགས་རྗེ་དང་བཀའ་དྲིན་བླ་ན་མེད་པ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། རྒན་ལགས་སྐུ་མཁྱེན།